ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། བྱིན་གྱིས་མེ་ཏོག་དུས་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། གང་གིས་དང་པོ་བྱང་ཆུབ་ཐུགས་བསྐྱེད། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དུས་མཐའི་བདེ་བ་རྒྱ་ཆེར་འགྲོ་བའི་མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་འདུད་མཛད་འདུད་པའི་དུས་ཚེ། ལྷ་ལས་བབས་ཏེ་གླང་ཆེན་རྟ་ཞོན་ནས། རི་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ། ལྷུམས་སུ་ཞུགས་པ་མཛད་ལ་ཕྱག་འཚལ་ལོ། ཟླ་བ་10་རྫོགས་ཤཱཀྱའི་སྲས་པོ། བཀྲ་ཤིས་ལྷུན་པོའི་ཚལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་རྗེས་སུ་སེམས་གྱུར། བྱང་ཕྱོགས་རིས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ། ཨང་ག་མ་ག་དྷ་ནི་སྒྱུ་རྩལ་ཏེ། སྐྱེ་བོ་དྲེགས་པ་ཅན་རྣམས་ཚར་གཅོད། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་སྤྱོད་དང་མཐུན་པར་བྱ་བ། ཁ་ན་མ་ཐོ་སྤངས་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ལས་བྱུང་ནས་མཁའ་ལ་གཤེགས། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ། བཙུན་པས་བྱང་ཆུབ་སྒྲུབ་པར་དགོངས་ནས་ཀྱང་། ནཻ་རཉྫ་ནའི་འགྲམ་དུ་ལོ་6་། དཀའ་བ་སྤྱད་མཛད་བརྩོན་འགྲུས་མཐར་ཕྱིན་ནས། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ། ཐོག་མ་མེད་ནས་འབད་པ་དོན་ཡོད་ཅིང་། མ་ག་དྷ་ཡི་བྱང་ཆུབ་ཤིང་། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་པའི། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎཱ་སི་ལ་སོགས་གནས་མཆོག་ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ། གཞན་གྱི་རྒོལ་བ་མངོན་པར་ཚར་གཅོད་པའི། མུ་སྟེགས་སྟོན་པ་དྲུག་དང་ལྷས་བྱིན། ཁོར་མོ་འཇིག་གི་ཡུལ་དུ་བཏུལ་དང་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ། སྲིད་པ་གསུམ་ན་དཔེ་མེད་ཡོན་ཏན་གྱིས། མཉན་དུ་ཡོད་པ་ཆོ་འཕྲུལ་ཆེན་པོ་ཅན། ལྷ་མིའི་འགྲོ་བ་ཀུན་གྱི་རབ། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་ཆོས་ལ་བཀོད་པའི། རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བཞེངས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིགས་པ་མེད། མ་འོངས་སེམས་ཅན་བསོད་ནམས་བསགས་བྱའི་ཕྱིར། དེ་ཉིད་དུ་ནི་རིང་བསྲེལ་མང་འཁྲུངས། སྐུ་གདུང་ཕྱག་རྒྱས་མཛད་ལ་ཕྱག་འཚལ་ལོ། དེ་དག་སྟོན་པའི་བདག་པོ་བཅོམ་ལྡན་གྱི། མཛད་པའི་ཚོགས་ལ་མདོ་ཙམ་བསྟོད་པ། དགེ་བས་འགྲོ་བ་ཀུན་གྱི་སྤྱོད་པ་ཡང་། བདེ་གཤེགས་ཉིད་ཀྱི་མཛད་དང་མཚུངས་པ། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་དེ་དང་ཁྱད། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བ་ཡི། ཁྱོད་ལ་དེ་བཞིན་གསོལ་བ། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་ཐམས་ཅད་ཞི་བར་ཤོག། དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་བརྟན། བསྟན་འཛིན་ཕུ་ནུ་བཞིན་དུ་བརྟན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བཤེས་གཉེན་གྱི་འགྲོ་སྟངས་ཟེར་ན་འདྲ། ག་རེ་ཟེར་ན་དེ་ནམ་རྒྱུན་དཔེ་བཤད་ཆེན་པོ་དེ་འདྲ་བྱེད་དུས། དེ་བླ་མ་དེ་ཚོས་དེ་འདྲ་གི་གསུང་སྲོལ་དེ་འདྲ་འདུག་ཨ་ལས་དང་པོ། དེ་སྔོན་ལ་ཡ། མཚམས་དེ་ནི་ཤེས་རབ་སྙིང་པོ་གསུང་བ་འདྲ། མཚམས་དེ་ནི། དེ་བླ་མ་སོ་སོའི་བསྟོད་པ་གསུང་བ་འདྲ། མཚམས་དེ་ནི་མི་གི་ལམ་རིམ་ཆེན་མོའི་སྐོར་ལ་ཡོད་པའི་བདུད་ཚར་གཅོད་པའི་སྔགས་ཟེར་སྔགས་རིང་པོ་ཅིག་ཡོད་རེད་པས་ཅིག་ངོ་ཤེས་བྱ་བ་དེ་འདྲས་གསུང་བ་འདུག་ཉི་མ། ཤ་བོ་མཁན་རིན་པོ་ཆེ་དང་དེ་དགེ་ཉི་མ་རྒྱལ་མཚན་ག་ས་དགེ། པདྨ་རྒྱལ་མཚན་ལ་སོགས་པ་དང་ང་ཚོས་དེ་འདྲའི་སྔོན་མ་མཁས་པ་དེ་ཚོ་དེ་འདྲའི་གསུང་སྲོལ་ད་ང་ཚོས་དེའི་མཚོན་དོན་བྱས་ད་ད་ལྟའི་སྟོན་པའི་མཛད་པ་12་སྒོ་ནས་བསྟོད་པ་དེ་ད་དེ་ང་ཚོས་སྔོན་འགྲོ་གི་དེའི་ཚུལ་འདྲ་པོ་བྱས། ད་དངོས་གཞི་ང་ཚོས་འདི་ཆོས་འདི་བྱེད་པ་ལ་ད་ནམ་རྒྱུན་ཡོད་འགྲོ་སྟངས་བྱས་ན་ག་ས་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་བླ་མ་ཇི་ལྟར་སྒྲུབ་པའི་རིམ་པ་ཟེར་ད་དེ་འདྲའི་ལམ་རིམ་ནང་ཡོད་པ་ནང་བཞིན་འདི་ཚོ་ལ་དམིགས་བསལ་གྱི་ས་བཅད་ཟེར་ནས་དེ་འདྲ་ཡོད་མ་རེད་དེ་འགྲོ་སྟངས་བྱས་ན་གཅིག་པ་རེད་དེ་རེད། ད་དེ་ཡིན་ཙང་ད་ཆོས་ཁུངས་བཙུན་པ་མཛད་པ་པོ་ཆེ་བ་ཟེར་མཁན་དེ་ད་ང་ཚོས་ཆོས་ཟེར་མཁན་དེ་འདི་སྤྱིར་བཏང་ནས་ཆོས་ཡོངས་རྫོགས་ཀྱི་བདག་པོ་དེ་སྟོན་པ་ཤཱཀྱ་ཐུབ་པ་ལ་ཐུག་བསྡད་ཡོད་རེད། ལྷག་པར་དུ་དེ་ནི་ད་འདི་འདུལ་བའི་ད་ང་ཚོ་དེ་འདུལ་བ་ཡིན་ཙང་འདུལ་བའི་གི་དེ་ནི་མངའ་བདག་ཟེར་ན་འདྲ་ག་རེ་བསྟན་པའི་བདག་པོ་ཟེར་ན་དེ་བདག་ཅག་སྟོན་པ་ཡིན་ཙང་ད་དེ་གི་མཛད་པ་དངོས་གནས་བྱས་ན་དེ་གི་མཛད་པ་འདྲ་པོ་ཅིག་དེ་དུས་ཞུ་དགོས་ཀྱི་ཡོད་རེད། དེ་ཞུ་དགོས་ཡོད་རེད་དེ་ད་ང་ཚོ་དེ་ཞེ་དྲག་གི་དེ་བྱེད་ཡ་ལ། ཞུ་ཤེས་ཡང་འདྲ་བ་མི་འདུག་སྟེ། སྟོན་པའི་མཛད་པ་རྣམ་ཐར་རྒྱས་པ་དེ་གཟིགས་དགོས་ན་ད་ལྟ་དེ་ཡོད་རེད། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་གྱི་མགོ་ལ་ཡང་དེ་ནི་སྟོན་པའི་མཛད་པ་དེ་ཁོ་ན་ལོགས་སུ་ཡོད་རེད། ཨོ་དེ་ཚོ་ལ་གཟིགས། ད་ལྟ་ང་ཚོས་འདི་ནི་མ་ད་ས་བཅད་མ་ཚང་ཞིག་ཡིན་ན་ཨ་ལས་བདག་ཅག་སྟོན་པའི་མཛད་པ་དེ་ལ་ནི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ནི་གདུལ་བྱ་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ལ་བསྐོར་ཡོད། ད་མཛད་པ་དེ་འདྲ་ཞིག་ན་འདུས་ཀྱི་ཡོད་རེད། ད་དེ་འདྲ་ཡིན་ཚེ་ད་དེ་འདྲ་གི་དེ་ཚོ་ནི་ད་ལྟ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་དང་། མི་གི་བར་དུ་བསྐལ་ཆེན་གྲངས་མེད་ཚོགས་བསགས་ཏེ་མཐར་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་ཚོ་གང་ག་ད་འདི་གཤམ་ལ་ཁོ་རང་ཁ་ཐུག་ཁ་ཐུག་ཐོན་གྱི་རེད་བ། ད་དེ་ང་ཚོས་དེ་གི་འཐུས་པ་བཤད། ད་ཆོས་ཀྱི་ཆེ་བ་ཟེར་ད་འདུལ་བ། ད་ང་ཚོས་འདུལ་བ་དེ་བཤད་པའི་སྐབས་སུ་བབ་ཀྱི་ཡོད་རེད། ད་འདུལ་བ་དེ་བཤད་ཡ་དེ་ང་ཚོས་ད་ལྟ་གཙོ་བོ་གཙོ་བོ་ད་འདི་སྡོམ་དེ་གཞི་བཞག་བྱས། སྡོམ་དེ་ལ་ནམ་རྒྱུན་དམར་སྡོམ་ཡང་ཟེར་གྱི་ཡོད་རེད། ཤ་ཆེན་ངག་དབང་ཚུལ་ཁྲིམས་འདི་མཛད་པ་པོ་དེ་ལ་རེད་བ། ཤ་ཆེན་ངག་དབང་ཚུལ་ཁྲིམས་ཟེར་གྱི་ཡོད་རེད་བ། ད་དེ་འདྲ་གི་མཁས་པ་དེ་གིས་མཛད་བཞག་གི་སྡོམ་རེད། སྡོམ་དེ་ད་ང་ཚོས་ཕལ་ཆེར་འདུལ་བའི་སྡོམ་ནང་ལ་ཐོག་མ་ཡིན་པའི་ཚུལ་འདུག་ དེ་ནས་རྗེས་སུ་ཡང་དེ་ནས་པཎ་ཆེན་གྱི་སྡོམ་ཆེན་ཟེར་འདྲ་བ། བྱ་སྡོམ་ཟེར་འདྲ་བ། གོང་དཀར་གྱི་སྡོམ་ཟེར་འདྲ་བ། འོ་ད་དེ་འདྲའི་སྡོམ་མང་པོ་ཡོད་རེད། སྡོམ་ད་ཨ་མ་ཏིག་ཏིག་དང་པོ་དང་པོའི་སྡོམ་དེ་བ་འདི་ཡིན་ཚོད་འདུག་ད་འདི་སྡོམ་འདི་རྒྱས་བསྡུས་མཚུངས་པ་ཡིན་ཙང་སྡོམ་འདི་གཞི་བཞག་བྱས། དེ་ནས་དེའི་ཁ་ཐུག་ཁ་ཐུག་མ། ཚོགས་སྒྲིག་སླེབས་འདི་ནི་ཚོགས་སྒྲིག་ཁ་ཐུག་བྱས་ནི། མདོ་རྩ་བ་བྱས། འོ་ད་དེ་ཚོ་ང་ཚོ་བར་དེ་ར་དྲག་དྲག་བྱས། འོ་ད་འགྲོ་ཡ་དེ་འདྲ་བྱས། ཨ་ནི་དེ་འདྲ་གི་ད་འདུལ་བ་དེ་ཁོ་རང་ད་ག་ས། དེ་བདག་ཅག་གི་སྟོན་པའི་གི་དེ་ནི་བརྗོད་བྱ་བདག་ཅག་གི་སྟོན་པ་གི་གོ་བ་ཆོད་པ་ཡིན། བསྟན་པ་གི་གོ་བ་ཆོད་པ་ཡིན་ཟེར། ད་རོ་སྟོན་པ་དང་བསྟན་པ་གཉིས་ཀ་གི་གོ་ཆོད་མཁན་དེ་འདུལ་བའི་སྡེ་སྣོད་དེ་ཡིན་གསུངས་ཡོད་རེད། ང་ནི་མྱ་ངན་འདས་གྱུར་ནས། འདི་ནི་ཆོས་ཀྱི་སྟོན་པ་ཞེས་ཟེར་ནས། འོ་དེ་བདག་ཅག་སྟོན་པ་གི་སྟོན་པ་ཟེར་ན་འདི་ཡིན། བསྟན་པ་ཟེར་ན་འདི་ཡིན་ཟེར། ད་དེ་འདྲ་གི་ནི་ཁྱད་ཆོས་གཉིས་དང་ལྡན་གི། འོ་དེ་འདྲ་གི་ད་ཆོས་ཅིག་རེད་འདོད་རེད། ཨ་ནི་དེ་མ་ཟད་དེ་ནི་ད་ལྟ། འདི་འདུལ་བ་བསྟོད་པ་ལས་དེ་གསུངས་ཡོད་རེད། ཇི་ལྟར་འདི་ན་ཤིང་རྟ་གཙོ་བོ་སྟེ། རྣམ་པར་འཕེལ་དང་ཀུན་འཛིན་གཉིས་ཀྱི་གཞི། དེ་བཞིན་ག་ས་དམ་ཆོས་ཀུན་གྱི་རྣམས་ཀྱི་ནང་ནས་ཀྱང་། རྒྱུ་དང་རྩ་བ་འདུལ་བ་ཡིན་པར་གསུངས་ཟེར་ད། རེད་པ། དཔེར་ན་འཛམ་བུ་གླིང་ད་ཤིང་འདྲ་བོ་ཡི་ཤིང་གི་རྩ་བ་དེ་ནི་ཤིང་གི་ལོ་མ་ཐམས་ཅད་རྟེན་ཡིན་པ་དང་འཕེལ་ཡག་གི་གཞི་ཡིན་པ་དེ་ནང་བཞིན་གྱི། འོ་ད་དམ་པའི་ཆོས་ཐམས་ཅད་ཀྱི་རྩ་བ་དེ་འདུལ་བ་ཡིན་ཟེར། འོ་ད་དེ་འདྲ་གསུངས་ཡོད་རེད། ད་དེ་ཡིན་ཙང་ད་ང་ཚོ་ཨ་ལས་འདུལ་བ་དེ་བཤད་ཀྱི་བྱས། ད་འདུལ་བ་གི་བརྗོད་བྱ་ག་རེ་བྱེད་དགོས་རེད་ཟེར་ན། བརྗོད་བྱ་དེ་ད་ང་ཚོ་དེ་ཟེར་དགོས་རེད་བ། དང་པོ་དེ་ནི། སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས། དེ་ནས་ཐོབ་པ་མི་ཉམས་པའི་སྲུང་བའི་ཚུལ། ཉམས་ན་ཕྱིར་བཅོས་པའི་ཚུལ་ཟེར་བ་ད། དེ་ད་དེ་ན་འདུས་འགྲོ་བ་ད། འདུལ་བ་གི་བརྗོད་བྱ་ཡོངས་རྫོགས་དེ་རེད་བ། དང་པོ་ཨ་ལས་ང་ཚོ་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས་དེ་ནི། ཅིག་དང་པོ་ནི་སྡོམ་པ་སྡོམ་གསུམ་རིམ་གྱིས་བླང་གི་རབ་བྱེད་ན་ནི་དང་པོ་དགེ་བསྙེན་སྒྲུབ། དེ་ནས་རབ་བྱུང་སྒྲུབ། དེ་ནས་དགེ་ཚུལ་སྒྲུབ། དེ་ནས་དགེ་སློང་སྒྲུབ་ཞེས་པ་ད་ཨ་ལས་སྡོམ་པ་སྲུང་མཁན་གྱི་ད་མ་ཚར་བ་ཅིག་ཚོགས་ཀྱི་རྩ་བ་དེ་ད་དེའི་སྐོར་དེ་བཤད་པ་དེ་ལ་ནི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས་འོ་ཟེར་གྱི། ད་ཐོབ་པ་མི་ཉམས་པ་སྲུང་ཚུལ་དེ་ལ་ཡང་དེ་ནི་ཕལ་ཆེར་སྲུང་ཚུལ་དེ་ལ་སྲུང་ཐབས་ལྔ་ཟེར་ཡོད་རེད། ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་སྲུང་བ། ནང་གི་རྐྱེན་བསམ་པ་ཕུན་ཚོགས་ལ་བརྟེན་ནས་སྲུང་བ། བདེ་བར་གནས་པའི་རྐྱེན་ལྡན་པའི་སྒོ་ནས་སྲུང་བ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་བ། ནི་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་བ་ཟེར་བ་ད་དེ་སྡོམ་ནང་དེ་འདྲ་ཡོད་རེད། ཕྱི་རྐྱེན་གཞན་བརྟེན་ནང་གི་བསམ་ཕུན་ཚོགས་སྤང་བྱ་ངོ་ཤེས། བསླབ་པ་ཡོངས་སྦྱོང་གི་བདེ་གནས་རྐྱེན་ལྡན་སྒོ་ནས་སྲུང་ཚུལ་ལྔ་ཟེར་བ་ད་བརྗོད་བྱ་དེ་འདྲ་བསྟན་ཡོད་རེད། ད་ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་སྲུང་ཚུལ་ཟེར་ཡ་དེ་གི་ག་རེ་བཤད་དགོས་ཟེར་ན། ད་འདུལ་བ་ནས་བཤད་པའི་ནམ་རྒྱུན་ང་ཚོ་ལྔ་དྲུག་ཟེར་གྱི་འདུག་བ། འདུལ་བ་ནས་བཤད་པའི་ལྔ་དྲུག་ཟེར་གྱི་དེ་ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ཚུལ་དེ་གསུངས་པ་རེད། ད་ནང་གི་རྐྱེན་བསམ་པ་ཕུན་ཚོགས་ཟེར་དུས། འོ་ད་ནམ་ཞག་གི་དེ་ང་རང་དེ་གི་སྐབས་ད་ལུས་ངག་ཡིད་གསུམ་གྱི་བག་ཡོད་བྱེད་དགོས་པའི་འོ་ད་དེ་ཚུལ་དེ་བསྟན་ཡོད་རེད། ནང་གི་རྐྱེན་བསམ་པ་ཕུན་ཚོགས་ཟེར། རེད། ཕྱི་རྐྱེན་གཞན་བརྟེན་ནང་གི་བསམ་ཕུན་ཚོགས། ད་སྤང་བྱ་ངོ་ཤེས་པའི་སྒོ་ནས་སྲུང་ཚུལ་ཟེར་ཡ་དེ་ལ་ད་ལྟུང་བ་སྡེ་ལྔ་དེ་བཤད་ཀྱི་ཡོད་རེད། རེད་བ། རེད། ཕ་ཁྲིམས། དགེ་སློང་ཕ་ཡི་ཁྲིམས་253་དང་མ་ཁྲིམས་364་བ་དེ་བཤད་ཀྱི་ཡོད་རེད། ལྟུང་བ་སྡེ་ལྔ་དེ་བཤད་ཀྱི་ཡོད་རེད། དེ་ནས་ད་ཕྱི་རྐྱེན་གཞན་བརྟེན་ནང་གི་ཕུན་ཚོགས། སྤང་བྱ་ངོ་ཤེས། ད་བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་ཚུལ་ཟེར་ཡ་དེ་ད་གསོ་སྦྱོང་དང་དགག་དབྱེ་དང་དབྱར་གནས་ཀྱི་གཞི་དེ་བཤད་ཀྱི་ཡོད་རེད། རེད་བ། ང་ཚོ་གཞི་གསུམ་ཆོ་ག་ཟེར་གྱི་རེད་ད། གསོ་སྦྱོང་དང་ཨ་ནི་དགག་དབྱེ་དབྱར་གནས་བ་དེ་བཤད་ཀྱི་ཡོད་རེད། དེ་ནས་བདེ་བར་གནས་པའི་རྐྱེན་ལྡན་པའི་སྒོ་ནས་སྲུང་ཚུལ་དེ་ལ་དེ་ནི། དེ་བཤད་ཀྱི་ཡོད་རེད། སྨན་གྱི་གཞི་དང་ཀོ་པགས་ཀྱི་གཞི་ཟེར་ཡ་གནས་མལ་གྱི་གཞི་ཟེར་ཡ་འོ་ད་དེ་འདྲ་ཡོད་རེད། དེ་ཚོ་བཤད་ཀྱི་ཡོད་རེད། ད་དེ་གཅིག་གི་མ་ཐོབ་པ་ཐོབ་པ་ཞེས་ཐོབ་པ་མི་ཉམས་སྲུང་ཚུལ་ཟེར་བ་དེ་ད་ཟབ་ཀྱི་ཉན་འགྲོ་སོང་། ད་ཉམས་ན་ཕྱིར་བཅོས་པའི་གི་གཞི་དག་ལ་དེ་ནི་མི་གི་དེ་ཞིག་ཡོད་རེད། ད་ནན་ཏུར་ཟེར་ཡ་དེ་ཚོ་ད་དེ་ནི་གནས་དབྱུང་ཟེར་ཡ་འདྲ་བོ་ད་དེ་འདྲ་གི་ད་མང་པོ་ཅིག་ཡོད་དེ་ཚོ་བཤད་ཀྱི་ཡོད་རེད། རེད། ད་འདུལ་བའི་བརྗོད་བྱ་འདྲ་པོ་བྱས་ན། འོ་དེ་འདྲ་ཅིག་ཡོན་ཏན་དེ་འདྲ་ཅིག་ཡོང་འདུག་བ། ད་འདིའི་ནང་ན་ད་དང་པོ་དང་པོ་ག་རེ་ཡོད་ཟེར་ན། དང་པོ་དེ་ང་ཚོ་དེ་བཤད་ཀྱི་ཡོད་རེད། ག་ཟེར་འདི་མ་སྡོམ་དེ་གཞི་བཞག་བྱས་ན། ད་དང་པོ་མཆོད་པ་བརྗོད་པ་རེད་བ། ད་མཆོད་པ་བརྗོད་པ་ཡིན་ན་མཆོད་པ་ག་རེ་ལ་བརྗོད་ཀྱི་ཡོད་རེད་ཟེར་ན། ནི་བདག་ཅག་གི་སྟོན་པ་དང་ནི་སྟོན་པའི་གཏད་རབས་བདུན་བདུན་གྱིས་མཚོན་པའི་ནི་རྒྱ་གར་གྱི་པཎ་གྲུབ་རྣམས་དང་། ནི་འོ་དེ་ནི་ཇོ་བོ་ཡབ་སྲས་ལ་སོགས་པ་དང་ནི་རྗེ་ཡབ་སྲས་ལ་སོགས་པ་འོ་ད་དེ་ཚོ་ལ་མཆོད་པ་བརྗོད་ཀྱི་འདུག་བ། རེད། ཨོ་ད་དེ་ང་ཚོ་དེ་འདྲའི་ཞིག་རོགས་ད་འདི་མང་ཙམ་མ་གཏོགས་ད་འདི་ཚོགས་སྒྲིག་དང་སྡོམ་ག་ས་པའི་རྩ་བ་འགོ་ལྷེག་གི་མ་རེད་ཨ་ལེ། ཨོ་ད་འདི་འགོ་ལ་དེ་འདུག་ན་མོ་སརྦ་ཛྙཱ་ན་མུ་ནི་ཨིནྡྲཱ་ཡ་ཟེར། ད་འདི་གི་ད་བདག་ཅག་གི་སྟོན་པ་ལ་མཆོད་པ་བྱེད་དགོས་རོགས་ཟེར། ད་ན་མོ་ཟེར་ན་ནམ་རྒྱུན་ང་ཚོ་ཡོངས་གྲགས་ནང་བཞིན་ན་མོ་ཟེར་འདི་ཕྱག་འཚལ་བ་བྱེད། སརྦ་ཟེར་ན་ཐམས་ཅད་ཐམས་ཅད་ཟེར་ཡོད་རེད་བ། ཛྙཱ་ན་ཟེར་འདི་མཁྱེན་པ་ལ་ཟེར་ཡོད་རེད། ཡེ་ཤེས་ལ་ཟེར་ཡོད་རེད། ཐམས་ཅད་མཁྱེན་པ་ཟེར་ཡོད་རེད། མུ་ནི་ཟེར་འདི་ཤཱཀྱ་ཟེར་ཡོད་རེད། ཨིནྡྲཱ་ཡ་ཟེར་འདི་ཐུབ་པ་ཟེར་ཡོད་ད། ད་ཐམས་ཅད་མཁྱེན་པ་ནི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར། ད་ང་ཚོ་བོད་སྐད་བསྒྱུར་བ་ཡིན་ན་ཨ་རེད། འོ་ད་བོད་སྐད་བསྒྱུར་བ་ད་ཐམས་ཅད་མཁྱེན་པ་ནི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར། ད་དེ་འདྲ་ཅིག་འོ་དེ་འདྲ་ཅིག་ཡོད་ད། ད་དེ་ནས་མ་དེ་འདྲ་ཟླ་མེད་སྟོན་པ་འོད་སྲུང་ཀུན་དགའ་བོ་ཟེར། ད་ཟླ་མེད་ཨ་རེད། ད་ང་ཚོ་གདུལ་བྱ་འདྲེན་པའི་གི་ནི་ཟླ་དང་བྲལ་བའི་གི་ནི་བདག་ཅག་གི་སྟོན་པ་བྱས། ནི་སྟོན་པའི་ནི་གཏད་རབས་དང་པོ་དེ་ག་རེ་ཟེར་ན་ཉན་ཐོས་འོད་སྲུང་ཆེན་པོ་བྱས། དེ་ནས་འོད་སྲུང་གིས་དེ་ནས་བསྟན་པ་སུ་ལ་གཏད་པ་ཟེར་ན་ཀུན་དགའ་བོ་ལ་གཏད་པ་རེད་བ། ཀུན་དགའ་བོ་བྱས། དེ་ནས་ཀུན་དགའ་བོ་གིས་དེ་ནས་ཤ་ནའི་གོས་ཅན་ལ་གཏད་པ་རེད་བ་ད། ཤ་ནའི་གོས་ཅན་ཟེར་ད་ཁོ་ན་ནམ་ཞག་རྒྱུན་དུ་ཤ་ན་ཟེར་གི་ད་ང་ཚོ་གོས་ཀྱི་རྒྱུ་ཅིག་འདུག་ཨ་རེད། ད་ང་ཚོ་གོས་ཀྱི་རྒྱུ་དར་ཅིག་སྲིན་བལ་ཟེར་ན་ད་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲ་གི་ནང་ལ་ད་གོས་ཀྱི་རྒྱུ་ཤ་ན་ཟེར་གི་འོ་དེ་གི་ད་ན་བཟའ་མཆོད་གི་འོ་དེ་འདྲ་གི་ཆ་ནས་མིང་ད་བཏགས་བཞག་པ་ཟེར་གོ་རེད། མིང་བཏགས་སོ་ད་མཚན་གསོལ་བའི་འོ་དེ་འདྲ་གི་ད་མཁས་པ་བྱུང་རེད་བ། དེ་ལ་ཤ་ནའི་གོས་ཅན་ཟེར། དེ་ནས་དགྲ་བཅོམ་པ་ཉི་མ་དཔལ་བ་ཟེར་བྱུང་རེད་བ། ཉི་དཔལ་ཟེར་གི་བྱུང་རེད་བ། འོ་ཉི་དཔལ་བྱས། ནས་དེ་གང་དེ་འཕགས་པ་དྷི་ཏི་ཀ་ཟེར་གི་བྱས། ནས་འཕགས་པ་ནག་པོ་པ་བྱས། ནས་འཕགས་པ་ལེགས་མཐོང་བྱས་ཟེར། འོ་ད་འོ་དེ་བདུན་དེ་ལ་བསྟན་པའི་གཏད་རབས་བདུན་ཟེར་གི་ཡོད་རེད། ཨ་རེད། བསྟན་པའི་གཏད་རབས་བདུན་ཟེར། ཨ་རེད། ད་བདག་ཅག་སྟོན་པ་ཡིན་ན་ང་ཚོ་སྤྱིར་ང་ཚོ་དེང་སང་འདྲ་པོ་བྱས་ན་དཔེར་ན་རྗེ་རིན་པོ་ཆེ་གིས་ནི་དེ་མ་བྱས་ནས་རྒྱལ་ཚབ་ཅིག་མཁས་གྲུབ་ཅིག་ནི་མ་ད་ང་ཚོ་དགའ་ལྡན་ཁྲི་པ་འདྲ་ཅིག་མ་རྒྱུགས་འདུག་བ། དེའི་ཚུལ་ལ་བ་དེ་བསྟན་པའི་གཏད་རབས་བདུན་ཟེར། བསྟན་པ་གཅིག་གཅིག་ལ་མ་རྩིས་སྤྲད་ས་སྦྱོར་བ། འོ་དེ་ཚོ་བསྟན་པའི་གཏད་རབས་བདུན་ཟེར་བ་རེད། ད་འདི་ཚོ་གི་བསྟན་པའི་བསྟན་མ་གཅིག་རྩིས་སྤྲད་སྟངས་འདྲ་པོ་དེ་དེ་ཚོ་ང་ཚོ་ད་སང་ཉིན་པ་རུ་ཅིག་དེ་བྱེད་ད་བི་གི་པཎ་ཆེན་བདེ་ལེགས་སྙིང་པོ་གི་འདུལ་བའི་ནང་ལ་མ་དེ་ཚོ་བལྟས་ཚེ་གསལ་པོ་འདུག་བ། ཨ་རེད། བདག་ཅག་གི་སྟོན་པའི་གི་དེ་ནི་གར་ས་བི་གི་འོད་སྲུང་ལ་མ་བསྟན་པ་གཏད་ཚུལ་ཡིན་ནི། འོད་སྲུང་གི་ཀུན་དགའ་བོ་ད་བ་དེ་ནི་མ་གཏད་ཚུལ་གི་དེ་ད་ལོ་རྒྱུས་འདྲ་པོ་དེ་དེ་པཎ་ཆེན་བདེ་ལེགས་སྙིང་པོའི་འདུལ་བ་ནང་དུ་བ་འདུག་དེ་བཞིན་དེ་མཚོ་ཊཱིཀ་དང་དེ་ཚོ་ན་ཡོད་མ་རེད། འོ་དེ་བྱས་ཏེ་ད་དེ་ནས་ཡང་བསྟན་པའི་གཏད་རབས་བདུན་ལ་མཆོད་པར་བརྗོད་སོང་། ལེགས་མཐོང་མཆེད་ལ་སོགས་འཕགས་ཡུལ་འདུལ་འཛིན་རྣམས་ལ་སྤྱི་བོས་འདུད་ད། རྒྱ་གར་འཕགས་པའི་ཡུལ་གྱི་ནི་འདུལ་བ་འཛིན་པ་རྣམས་ལ་ནི་ཁོ་རང་གི་ནི་སྤྱི་བོ་གིས་འདུད་ཀྱི་ཡིན་ཟེར། ད་ལྔ་བརྒྱའི་གཙུག་རྒྱན་ཇོ་བོ་ཡབ་སྲས་དང་། རྒྱལ་བ་གཉིས་པ་བློ་བཟང་གྲགས་པས་སྤེལ། སྲས་བཅས་ཞབས་ཀྱི་འཁོར་ལོས་རབ་མཛེས་པའི། འདབ་བརྒྱའི་ཕྲེང་བ་དང་བའི་སྤྱི་བོ་བསྟེན་ཟེར་ཏེ། ད་ལྔ་བརྒྱའི་གཙུག་རྒྱན་ཟེར་ཏེ་ད་ཇོ་བོ་རྗེ་རེད་བ། ལྔ་བརྒྱའི་གཙུག་རྒྱན་ཟེར་ཏེ་ད་རྒྱ་གར་དཔེར་ན་ནཱ་ལེནྡྲ་གི་ནི་མཁས་པ་པཎྜི་ཏ་500་ཡོད་ཟེར་ག་རེད། ད་དེ་ཐམས་ཅད་ནང་གི་གཙུག་གི་རྒྱན་དུ་གྱུར་པ་ལྟ་བུ་དེ་ནི་ཇོ་བོ་རྗེ་ཡིན་ཟེར། ད་ནི་ལྔ་བརྒྱའི་གཙུག་རྒྱན་ཟེར་ཡོད་རེད་བ། ལྔ་བརྒྱའི་གཙུག་རྒྱན། ད་ཇོ་བོ་ཡབ་སྲས་དང་ཟེར་ད་འདི་ཡབ་སྲས་དེ་ཕལ་ཆེར་དེ་ཚོ་མིན་འགྲོ། ང་ཚོ་ལྷ་བླ་མ་བྱང་ཆུབ་འོད་ཟེར་རེད་པ་ད། ཨ་ནི་དེ་ཚོ་བཞག་དགོས་མ་རེད། ནི་རྒྱལ་བ་འབྲོམ་སྟོན་པ་དང་། རྒྱལ་བ་འབྲོམ་སྟོན་པ་དེ་སྤྱིར་བཏང་ནི་ཁོ་རང་དགེ་བསྙེན་གྱི་རྟེན་རེད་དེ། ཡིན་ན་དགེ་བསྙེན་དེ་དེ་རེད་བ། ཚངས་སྤྱོད་དགེ་བསྙེན་རེད་བ། ཨ་རེད། དགེ་བསྙེན་དང་དགེ་བསྙེན་ད་ག་དེ་དགེ་བསྙེན་མ་རེད། དགེ་བསྙེན་ཚངས་སྤྱོད་དགེ་བསྙེན་བ་དེ་འདྲ་ཡིན་ཙང་དེ་ཚོ་བས་འདུལ་བ་འཛིན་པ་རེད་དེ་དོན་ལ། རེད་བ། འདུལ་བའི་བསླབ་པ་ཡོངས་རྫོགས་འཛིན་པ་མེད་ན་ཡང་ད་ཁོ་རང་གི་དགེ་བསྙེན་གྱི་སྡོམ་པ་དཔེ་ཞིབ་འཛིན་གྱི་འདུལ་བ་འཛིན་པ་རེད་དུས་ཙང་ད་སྲས་དེ་ཚོར་གོ་དགོས་ཀྱི་རེད། དེ་ནས་རྒྱལ་བ་གཉིས་པ་བློ་བཟང་གྲགས་པས་སྤེལ་ཟེར་ནི་རྗེ་བདག་ཉིད་ཆེན་པོ་ཞིག་རེད་བ། བློ་བཟང་གྲགས་པས་སྤེལ། ད་སྲས་བཅས་ཟེར་ཏེ་ད་དེ་གི་སྲས། རྒྱལ་ཚབ་མཁས་གྲུབ་ལ་སོགས་པ་དེ་ཚོའི་ཞབས་ཀྱི་པདྨོ་དེ་ནི་འཁོར་ལོས་ཀྱིས་མཛེས་པའི་ད་མཚན་བཟང་གི་འཁོར་ལོས་མཛེས་པའི་དེ་ཚོ་གི་ཞབས་ལ་ཡང་ནི་འདབ་བརྒྱའི་ཕྲེང་བ་དང་བའི་སྤྱི་བོས་འདུད། ད་གང་ལྟར་སོ་སོའི་ལག་པའི་སོར་མོ་ར་པདྨའི་འདབ་མ་ཟེར་བ་རེད་དེ། ད་སྙིང་ག་ལ་བཀོད་ནས་ནི་དེ་ཚོ་གི་ཞབས་ལ་ནི་སྤྱི་བོས་བསྟེན་གྱི་ཡིན་གསུངས་ཡོད་པ་རེད། ད་འདུལ་བ་འབུམ་སྡེའི་མངའ་བདག་དགེ་འདུན་གྲུབ། དངོས་ཐོབ་རིག་སྨྲ་པཎ་ཆེན་བསྟན་དར་མཚན། འདི་གི་སྤྱིར་བཏང་ནས་སྡོམ་འདི་གི་ད་འདུལ་བ་གི་མཚོ་ཊཱིཀ་དེ་ཁོ་གཉིས་ཀ་གི་དེ་དོན་དག་གསུངས་ཡོད་རེད་དེ། གཙོ་བོ་ད་ལྟ་དེ་རིགས་འབྲིང་གཞིར་བཞག་བྱས་ནས། འདུལ་བ་རིགས་འབྲིང་གཞིར་བཞག་བྱས་ནས་གསུངས་ཡོད་ཙང་། འདི་ན་ད་འདུལ་བ་རིགས་འབྲིང་མཛད་མཁན་དེ་ང་ཚོ་གཅིག་པུ་རེད་བ། ག་ས་རྒྱལ་བ་དགེ་འདུན་གྲུབ་རེད་བ། རྒྱལ་བ་དགེ་འདུན་གྲུབ་ཡིན་ཙང་ནི་དམིགས་བསལ་གྱི་ནི་རྒྱལ་བ་དགེ་འདུན་གྲུབ་ལ་མཆོད་པ་བྱེད་ཀྱི་འདུག་བ། འདིར་ཁོ་རང་རང་ལུགས་ཀྱི་ཐེག་མཆོག་དེ་ད་གཅིག་པུ་གཞིར་བཞག་བྱས་ནས་རིགས་འབྲིང་གཞིར་བཞག་བྱས་ནས་གསུངས་ཡོད་རེད། རིགས་འབྲིང་གཞིར་བཞག་གསུངས་ཡོད་ཙང་ནི་རྒྱལ་བ་དགེ་འདུན་གྲུབ་ལ་དམིགས་བསལ་གྱི་ནི་མཆོད་པ་བྱེད་ཨ་འདུག་འདུལ་བ་འབུམ་སྡེའི་མངའ་བདག་དགེ་འདུན་གྲུབ། ད་དངོས་ཐོབ་རིག་སྨྲ་པཎ་ཆེན་བསྟན་དར་མཚན་ཟེར། ད་པཎ་ཆེན་མཁས་གྲུབ་བསྟན་དར་བ་ཆེན་པོ་ཟེར་འདི་ད་སེ་ར་སྨད་ཀྱི་ཡིག་ཆ་འཛིན་གྱི་བ་ད་དེ་འདྲ་གི་མཁས་པ་ཅིག་བྱུང་བ་རེད་བ། དེ་བྱས། དེ་ནས་འདུལ་གཞུང་གསལ་མཛད་བློ་གྲོས་ལེགས་བཟང་སོགས། ད་སློབ་དཔོན་བློ་གྲོས་ལེགས་བཟང་ཟེར་ནས་ཡང་དེ་གི་སློབ་མ་དེ་འདྲ་གི་ཡང་མཁས་པ་ཅིག་བྱུང་འདུག་བ། དེ་ཚོ་ཁོ་རང་གི་ད་དེ་ཡིན་པ་རེད་འདི། སྡོམ་དེ་འཛིན་གྱི་ཁོ་རང་གི་ད་དངོས་བརྒྱུད་ཀྱི་བླ་མ། དེ་ཡིན་ཙང་ད་དེ་ཚོ་ལ་མཆོད་པ་བྱོས་ཤིག་ཨ་རེད། ལེགས་བཟང་སོགས། འདུལ་འཛིན་ཡོངས་ལ་བཏུད་དེ་སྡོམ་འདི་བྲིས། ད་རྒྱ་བོད་ཀྱི་འདུལ་བ་འཛིན་པ་ཡོངས་ལ་ཡང་དེ་ནི་སྒོ་གསུམ་གུས་པའི་སྒོ་ནས་མར་བཏུད་ནས་ནི་སྡོམ་འདི་བྲིས་ཀྱི་ཡིན་ཟེར། ད་ཁོ་རང་འདི་བརྩམ་པར་དམ་བཅའ་ཞིག་ཨ་རེད། ད་འདི་གི་བརྩམ་པར་དམ་བཅའ་སྟེང་དུ། འདུལ་འཛིན་ཡོངས་ལ་བཏུད་དེ་སྡོམ་འདི་བྲིས། ད་འདི་ནས་མར་དེ་སྟེང་ཡོད་རེད། བདག་ཅག་གི་སྟོན་པ་ད་ད་ཅི་འདི་ཟེར་ན་ཅི་རེད། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་དེ་བཤད་ཡོད་རེད། རེད་བ། དང་པོ་བྱང་ཆུབ་སེམས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་གསུམ་ན་འདུ་དགོས་ཀྱི་རེད་བ། འོ་ད་དེ་ནང་ལ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་བཤད་དགོས། དེ་སེམས་བསྐྱེད་ཚུལ་དེ་ལ་ད་འདི་མ་གཞུང་མི་འདྲ་བ། ད་གཞུང་གསུང་ཚུལ་འདི་ནང་ལ་བྱས་ན་གཞུང་ཕལ་ཆེར་གཞུང་དགུ་ཙམ་ཅིག་འདུག་བ། ཨ་རེ། བདག་ཅག་སྟོན་པའི་གི་ཐུགས་བསྐྱེད་ཚུལ་མ་གཞུང་མ་གསུང་ཚུལ་དེ་ལ་མི་འདྲ་བ་དགུ་ཙམ་ཅིག་འདུག་བ། འོ་ད་དེའི་ནང་ལས་དང་པོ་དེ་རེད་ད། མཉམ་མེད་ཟས་གཙང་སྲས་འདིས་དང་པོ་ཐུགས། བསྐྱེད་ཚུལ་ལུང་གཞི་རྒྱལ་པོ་གསལ་གྲགས་སུ། གྱུར་ཚེ་སྦྱིན་པའི་དགེ་རྩ་རྫོགས་བྱང་དུ། སྨོན་ལམ་བཏབ་ནས་སྐྱེས་གསུངས་ཟེར་ད། ལུང་གཞི་ལ་ཟེར་ན་འོ་ད་དེ་སོང་རེད། ད་འདི་ན་ཚོའི་གཞུང་ཁ་ཤས་འདྲ་མི་འདྲ་གསུངས་ཡོད་ཙང་ད་འདི་ང་ཚོ་ད་འདི་ཚོ་གང་ག་ནང་འགལ་རེད་བསམ། དེ་ནང་འགལ་ཟེར་ཡོད་མ་རེད་བ། ད་རང་ལུགས་དཔེར་ན་འདུལ་བ་འདྲ་པོ་ཅིག་གཞི་བཞག་བྱས་པ་ཡིན་ན་ང་ཚོ་འདུལ་བ་ལུང་བཞིན་དུ་གསུངས་པ་དེ་གཞི་བཞག་བྱས་ཁས་ལེན་དགོས་རེད་བ། ནམ་རྒྱུན་ཕར་ཕྱིན་འདྲ་ཅིག་ཡིན་ན་ང་ཚོ་དྲིན་ལན་གསབ་པའི་མདོ་ལས་གསུངས་པ་དེ་འདྲ་ཞིག་ཁས་ལེན་གྱི་ཡོད་རེད་བ། ཨ་ན་གཞན་དག་ལས་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ག་རེ་ལ་དགོངས་རེད་ཟེར་ན། ད་དེ་ཚོ་དེ་ཟེར་དགོས་མ་རེད། བྱང་ཆུབ་སེམས་ཡང་དང་ཡང་དུ་བསྐྱེད་པ་རེད་བ་རེད། དང་པོ་དང་པོ་གཅིག་སྐྱེས་ནས་ཡང་ཡང་བསྐྱར་ཁོ་རང་གི་དམ་བཅའ་འདྲ་པོ་བཟུང་འཇོག་བྱས་ནས་ཡང་བྱང་ཆུབ་སེམས་ལྷག་པར་དུ་སྐྱེ་བ་ཡོང་རེད་བ། ད་གཞུང་གཅིག་ཚད་མ་བཟུང་བ་དེ་ཚེ་ད་གཞན་དག་ལ་ཕལ་ཆེར་དེ་འདྲས་བཤད་དགོས་མེད་འགྲོ། མ་གཏོགས་གཞན་དེ་ཚོ་གང་ག་འགལ་བ་རེད་ཟེར་ཡོད་མ་རེད་བ། གཞུང་ཚད་ལྡན་རྐྱང་རྐྱང་གསུངས་བཞག་པ་རེད་བ། འོ་དེ་ཡིན་ཙང་འོ་ད་དེ་འདྲའི་ལུང་གཞི་ལས་དེ་འདྲ་གསུངས་ད། ད་ག་ད་རྒྱལ་པོ་ཁོ་རང་རྒྱལ་པོ་གསལ་གྲགས་སེང་གེ་དེ་སྐྱེ་བ་བཞེས་པ་དེ་ཚེ། ད་དེ་ཚེ་ལ་འོ་དེ། ད་ག་རེ་དེ་བཞིན་གཤེགས་པ་ག་རེ་ནི་ཤཱཀྱ་ཐུབ་ཆེན་ཡིན་ན་ཅིག་སེང་གེ་ཅིག་ལ་ཡ། དེ་ནི་ཅིག་བསྙེན་བཀུར་དེ་འདྲ་གི་གདུགས་ཚོད་ཀྱི་བསྙེན་བཀུར་དེ་འདྲ་ཞུས་ནི་རེད། ཁ་ཚར་ཅིག་དང་ཅིག་དེ་འདྲ་མང་པོ་ཅིག་བསྙེན་བཀུར་ཞུས་ནས་ནི་དེའི་ག་ལ་སྨོན་ལམ་བཏབ་འདུག་བ། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་ཀྱང་འགྱུར་བར་ཤོག་ཟེར། ནམ་རྒྱུན་ང་ཚོས་འདོན་དེ་ཡ་དེ་འོ་དེ། དེ་དུས་གསུངས་བཞག་པ་ཅིག་རེད་འདུག་བ། འོ་དེ་བཞིན་གཤེགས་པ་དེའི་སྐུ་མདུན་ལ་ཡ་ད་ཁོ་རང་གིས་ཅིག་ཕུལ་ནས་འོ་དེ། ཕུལ་བའི་དགེ་རྩ་དེ་ལ་བརྟེན་ནས་ནི་རྫོགས་བྱང་ཐོབ་པར་ཤོག་ཟེར་ནས་འོ་ད་དེ་འདྲ་ཟེར་ནས་སྨོན་ལམ་བརྒྱབ་ནས་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་གསུངས་རེད་དེ། འོ་དེ། སྦྱིན་པའི་དགེ་རྩ་རྫོགས་བྱང་དུ། སྨོན་ལམ་བཏབ་ནས་སྐྱེས་གསུངས། ད་མཛོད་ལས་ནི། ཨ་རེ་མཛོད་ལས་ནི། ཉེར་ལེན་སྙིང་རྗེས་དམྱལ་བའི་རྟེན་ལ་སྐྱེས། དེ་ནས་ལྷ་རུ་སྐྱེས་ཤིང་ལྷོ་ཕྱོགས་སུ། སྣང་བྱེད་ཚེ་ན་བདག་རྐྱེན་དགེ་བའི་བཤེས། ཤ་ཐུབ་དྲུང་དུ་སྐྱེས་གསུངས། འོ་ད་མཛོད་ཀྱི་ནང་ཞིག་ཡིན་ན་བདག་ཅག་སྟོན་པ་དེ་གི་དང་པོ་དེ་ནི་བྱང་ཆུབ་སེམས་ཀྱི་ཉེར་ལེན་ལྟ་བུ་དེ་དམྱལ་བའི་རྟེན་ལ་སྐྱེ་བ་རེད་ཟེར། ནམ་རྒྱུན་ང་ཚོས་དྲིན་ལན་གསབ་པའི་མདོ་ལས་གསུང་ཡག་གི་ཅིག་གསུང་ཡག་ཡོད་རེད་བ། འོ་དེའི་ཚེ་ན་དེ་བདག་ཅག་གི་སྟོན་པའི་ཉེར་ལེན་སྙིང་རྗེ་ཆེན་པོ་དེ་དམྱལ་བའི་རྟེན་ལ་སྐྱེ་བ་རེད། དེ་ནས་སྐྱེས་ནས་སྙིང་རྗེ་ཆེན་པོ་དེའི་དབང་གིས་ད་མི་དགེ་དམྱལ་བ་ནས་ཚེ་འཕོས་ནས་ནི་ལྷ་ཡུལ་ལ་སྐྱེས། དེ་ནས་ལྷ་ཡུལ་སྐྱེས་ནས། དེ་ནས་ལྷ་ཡུལ་ལ་ཡང་མར་འཕོས་ནས་རེད་བ། སྐུ་ཚེ་འཕོས་ནས་དེ་ནས་ལྷོ་ཕྱོགས་སུ། ཁྱེའུ་སྣང་བྱེད་ཟེར་མཁན་ཅིག་ཨ་རེ། ཁྱེའུ་སྣང་བྱེད་ཟེར་མཁན་ཅིག་སྐྱེ་བ་བཞེས་ནས་འོ་དེའི་ཚེ་ལ་དེ་ནས་བྱང་ཆུབ་སེམས་སྐྱེས་པ་རེད་ཟེར། ཤཱཀྱ་ཐུབ་པ་ཨ་རེ། དགེ་བའི་བཤེས་གཉེན་ཤཱཀྱ་ཐུབ་ཆེན་ཟེར་མཁན་ཅིག་དྲུང་དུ་སྐྱེས་པ་རེད་ཟེར་ནས། འོ་ད་མཛོད་ལ་གསུངས་ཚུལ་དེ་བཤད་འདུག་འདི། ཨ་རེ། སྣང་བྱེད་ཚེ་ན་བདག་རྐྱེན་དགེ་བའི་ཤ་ཐུབ་དྲུང་དུ་སྐྱེས་གསུངས་ཟེར། ད་བསྐལ་བཟང་ལས་བསྐལ་བཟང་ང་ཚོ་མདོ་སྡེ་བསྐལ་བཟང་ཡོད་རེད་བ། མདོ་སྡེ་བསྐལ་བཟང་གི་མགོ་ལས་ད་འདི་སངས་རྒྱས་སྟོང་གང་ག་གི་བྱང་ཆུབ་སེམས་བསྐྱེད་ཚུལ་ཡོད་བ། ཨ་རེ། འོ་དེ་ག་དུས་ལ་ད་བདག་ཅག་སྟོན་པ་ཁོ་རང་གི་ནི་སེམས་བསྐྱེད་ཚུལ་ག་རེ་ཟེར་ན། བསྐལ་བཟང་ལས། དབུལ་པོ་ཁྱོད་ཚེ་བདེ་གཤེགས་ཤ་ཐུབ་ལ། འཇམ་གང་དབུལ་བ་བྱས་ནས་སྐྱེ་བ་གསུངས་ཟེར། འོ་ད་མདོ་སྡེ་བསྐལ་བཟང་ཁོ་རང་ཚིག་ནང་ཟེར་ན་དེ་ཡོད་པ། ང་ནི་སྔོན་ཚེ་སྨན་པར་གྱུར་པ་ན་ནི་ག་ས། དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ལ། འཇམ་གང་ཞིག་གིས་དབུལ་བ་བྱས་ནས་ཀྱང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་གསུངས་ཡོད་པ། མདོ་སྡེ་བསྐལ་བཟང་ཁོ་རང་ཚིག་ནང་ཨ་རེ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ཟེར་མཁན་དེ་ལ་འཇམ་གང་ཟེར་མཁན་ཅིག་འཇམ་གང་ཟེར་དེ་ང་ཚོ་དེར་ཟེར་གྱི་འདུག་ག་ཅི་ཟེར་ན། ཐུག་པ་ཐུག་པ་ཙམ་འདུག་དེ་འདྲ་ཅིག་ཟེར་ཡོད་རེད། ད་ཁོ་རང་ཡིན་རྒྱུ་དབུལ་པོ་ཡིན་ཟེར་བ་དབུལ་པོ། ང་ཚོ་འདི་མ་ཟད་དབུལ་པོ་ད་དཔལ་འབྱོར་མེད་མཁན་དབུལ་པོ་ཡིན་ཟེར་བ། དེ་ནི་བྱས་ཙང་དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ཟེར་མཁན་དེ་ལ་དད་པ་སྐྱེས་ནས་ནི་ཁོ་རང་གིས་ད་ང་ཚོ་ཙམ་འདུག་འོ་དེ་ནི་འཇམ་གང་ཅིག་ཕུལ་ནས་འོ་དེ་ནི་སྨོན་ལམ་བཏབ་འདུག་བ། དེ་ཕུལ་བའི་དགེ་རྩ་ལ་བརྟེན་ནས་ནི་རྫོགས་བྱང་ཐོབ་པར་ཤོག་ཟེར་སྨོན་ལམ་བཏབ་ནས་འོ་དེ་དུས་སྐྱེས་པ་ཡིན་ཟེར་ད། ཨ་རེ། མདོ་སྡེ་བསྐལ་བཟང་ལས། རེད་བ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ལ་འཇམ་གང་དབུལ་བ་བྱས་ནས་སྐྱེ་བ་གསུངས། ད་ཨ་བྷི་ཀ་རས་རྒྱལ་པོ་རབ་གསལ་དུ། གྱུར་ཚེ་དེ་དྲུང་སྐྱེས་འདུག་ཟེར། སློབ་དཔོན་ཨ་བྷི་ཀ་ར་ཟེར་རྒྱུ་བ་ང་ཚོ་ཕར་ཕྱིན་ན་བཤད་དེ་སློབ་དཔོན་ཨ་བྷི་ཀ་ར་གིས་གསུངས་ན་འོ་རྒྱལ་པོ་རབ་གསལ་ཟེར་མཁན་དེ་སྐྱེ་བ་བཞེས་པ་དེའི་ཚེ། ད་ག་ས། འོ་སྐྱེ་བ་བཞེས་པ་དེའི་ཚེ་ནི་ཤཱཀྱ་ཐུབ་པའི་དྲུང་དུ་སྐྱེ་བ་ཡིན། དེ་ནི་འཁྲི་ཤིང་བཞིན་ད་དཔག་བསམ་འཁྲི་ཤིང་དེ་ནང་བཞིན་ཡིན་ཨ་རེ། ད་དཔག་བསམ་འཁྲི་ཤིང་ཏག་ཏག་དེ་ཡོད་རེད། དཔག་བསམ་འཁྲི་ཤིང་ལ་ཡང་ང་ཚོ་ཡལ་འདབ་108་འདུག་བ། འོ་དཔག་བསམ་འཁྲི་ཤིང་ཡལ་འདབ་108་ཀྱི་ནང་ཡལ་འདབ་དང་པོ་དེ་ན་ཡོད་རེད། རྒྱལ་པོ་རབ་གསལ་གྱི་རྟོགས་བརྗོད་དེ་ཨ་རེ། འོ་དེ་བདག་ཅག་སྟོན་པ་གི་སྐུ་ཚེ་སྔ་མ་ཞིག་རྒྱལ་པོ་རབ་གསལ་ཟེར་མཁན་ཅིག་སྐྱེ་བ་བཞེས། ནི་སྐྱེ་བ་བཞེས་པ་དེའི་ཚེ་ལ་དེ་ནི་དེ་གི་ད་ང་ཚོ་ག་ས། ཁོ་རང་རྒྱལ་པོ་དེ་གི་ད་བ་ལང་འཚོ་མཁན་གྱི་ད་དེ་ག་ས་ཀུན་ཏུ་སྒྲོན་ཟེར་མཁན་གྱི་ད་གཡོག་པོ་ཅིག་ཡོད་འདུག་བ། དེ་གི་དེ་ནི་རི་ལ་ཚུད་ད་གླང་པོ་ཆེ་ཅིག་གླང་པོ་ཆེ་ཅིག་ཟིན་འདུག་བ། ཁོས་གླང་པོ་ཆེ་དཔེ་མ་སྲིད་ཡག་པོ་ཅིག་ཟིན་ནས་ནི་ཚུར་ཁྲིད་འོང་ནས་རྒྱལ་པོའི་སྒོ་འགྲམ་ཕོ་བྲང་སྒོ་འགྲམ་ཡར་བཏགས་ནས་རྒྱལ་པོ་ལ་ཡ་དེ་ངས་གླང་པོ་ཆེ་དཔེ་ཞེ་པོ་ཅིག་དེ་འདྲ་རག་སོང་། འདི་རྒྱལ་པོ་ཁྱེད་རང་ལ་ཕུལ་ན་དཔེ་མི་སྲིད་པའི་ཐུགས་ཕན་གསོས་ས་རེད་ཟེར་ནས་འོ་དེ་འདྲ་ཞུས་ནས། ཨ་ནི་རྒྱལ་པོ་དཔེ་ཐུགས་དགའ་ཐག་ཆོད་ནས་ཨ་ནི་རྒྱལ་པོས་ཨ་ནི་དེ་འདྲ་ཡིན་ན་ཁྱོད་རང་གིས་དེ་ནི་གླང་པོ་ཆེ་དེ་ཡག་པོ་ཞིག་བཏུལ་ཤོག་གླང་པོ་ཆེ་དེ་ཡག་པོ་ཞིག་བཏུལ་ཟེར་ན་ནི་ང་ལ་དཔེ་ཕན་ཐོགས་ཆེན་པོ་ཡོང་བ་འདུག་ནི་ང་ཡར་ལེན་ངེས་ཡིན་ཟེར་ནས་འོ་རྒྱལ་པོས་དེ་འདྲ་གསུངས་འདུག་ཨ་ནི་ཁོ་རང་གིས་གླང་པོ་ཆེ་སློབ་སྦྱོང་སྤྲད་སྤྲད་སྤྲད་དཔེ་ག་རེ་བཤད་ན་མ་ཉན་མཁན་གྱི་སློབ་སྦྱོང་སྤྲད། དེ་འདྲ་གླང་པོ་ཆེ་དེ་ཕར་བཏུལ། ནི་བཏུལ་ཚར་ནས་རྒྱལ་པོ་ལ་ཕུལ་འདུག་ནི་རྒྱལ་པོ་ཕུལ་དུས་ན་རྒྱལ་པོས་དེ་སྒང་ལ་ནི་གསེར་གྱི་ཅིག་དགའ་སྟོན་འདྲ་པོ་དང་ད་དེ་འདྲ་རྒྱབ་བྱས་ནས་ནི་རྒྱལ་པོ་དང་ཀུན་ཏུ་སྒྲོན་གཉིས་ཀ་དེ་ནི་ད་ང་ཚོ་ལ་ཕར་མ་སོང་ནས་སྤྲོ་སེང་ལ་ཕར་ཕེབས་ནས་རེད་བ། གླང་པོ་ཆེ་ཞོན་ནས་སྤྲོ་སེང་ལ་ཕར་ཕེབས་བྱས་ནས་ཕར་ཕེབས་ཕེབས་ཕེབས་ནི་ང་ཚོ་སྲིད་པ་དེ་ནགས་ཀྱི་ད་ཤིང་ནགས་ཐག་ཉེ་ས་ཅིག་བ་དེ་འདྲ་ཕར་ཕེབས། བ་ད་དེ་འདྲ་ཕེབས་འོང་དུས་ད་དེ་འདྲ་ཅིག་ལ་དེ་ནི་གླང་པོ་ཆེ་དེ་དེ་འདྲ་གི་ ཤིང་ནགས་ཟེར་ལ་གླང་པོ་ཆེ་མོ་ཅིག་ཡོད་པ་དེ་གིས་དེ་ནི་དྲི་མ་ཚོར་ནས་ནི་ཁོ་དེ་ཆགས་པའི་བག་ཆགས་འདྲ་བ་སད་ནས་ནི་གླང་པོ་ཆེ་དེ་ཤོར་ནས། ཁྱོན་གླགས་མ་ཁེལ་ནས་ཁོ་ད་ནམ་རྒྱུན་བརྟུལ་ཞུགས་ཡོད་དེ་ཁྱོན་གླགས་མ་ཁེལ་དོ་དེ་འདྲ་ཤོར། ཨོ་ད་དེ་འདྲ་ཤོར་དུས་དེ་ནི་རྒྱལ་པོ་གིས་དེ་ནི་ཁྱོད་གླང་པོ་ཆེ་བཏུལ་ཡོད་ཟེར་གྱི་འདུག་ཟེར། ད་བཏུལ་མི་འདུག་ཟེར། ད་ང་གཉིས་དེ་རིང་ཉེན་ཁ་ཆེ་པོ་ཞེ་དྲག་རེད་བཞག་ཟེར་ནས། ཨོ་ད་རྒྱལ་པོ་གིས་ཀུན་ཏུ་སྤྲོ་ལ་དེར་གསུངས་ཏེ་ནི་ཀུན་ཏུ་སྤྲོ་གིས་པའི་ཐལ་མོ་སྦྱར་ཞིང་ད་ངས་གླང་པོ་ཆེ་བཏུལ་ཡོད་ཟེར་ཏེ་ངས་གླང་པོ་ཆེ་གི་ལུས་བཏུལ་བཞག་ཡོད་མ་གཏོགས་ངས་གླང་པོ་ཆེ་སེམས་བཏུལ་ཐུབ་ཡོད་མ་རེད། ཨོ་ད་ད་རེས་ཁོ་ད་གླང་པོ་ཆེ་མོ་གི་དྲི་མ་ཚོར་ནས་དེ་འདྲ་བྱས་ནས་ད་གླགས་ཁེལ་མ་ད་རེས་ང་གཉིས་ཁྱོན་གླགས་ཁེལ་མ་རེད། དེ་ལས་རྒྱལ་པོ་ང་གཉིས་ཀ་ཤིང་གི་ཡལ་ག་ལ་འཇུས་ཤོག་ད་ཤིང་ནགས་ཟིག་ཁུར་འགྲོ་གི་ཡོད་རེད་བ། ཁུར་ཏེ་ད་ཤིང་གི་ཡལ་ག་ལ་འཇུས་ཤོག་མ་གཏོགས་ང་གཉིས་སྲོག་གི་ཉེན་ཁ་ཡོད་རེད་ཟེར་ནས། འོ་དེ་ནས་རྒྱལ་པོ་དང་འདི་ཀུན་ཏུ་སྤྲོ་གཉིས་ཀ་དེ་ནས་བི་ཤིང་གི་ཡལ་འདབ་ལ་འཇུས། ཨ་ནི་གླང་པོ་ཆེ་ཁོ་རང་ག་པར་འགྲོ་ན་དེ་བཏང་བཞག་ད། ད་དེ་གླང་པོ་ཆེ་ག་པར་འགྲོ་དེ་བཏང་བཞག་ཙང་དེ་ནས་ད་རྒྱལ་པོ་དང་ཁོ་གཉིས་དེ་ནས་དུ་བ་མི་སེར་དེ་ཚོ་གི་ད་རྟ་དང་དེ་འདྲ་ཟེར་ནས་མར་གདན་འདྲེན་ཞུས་པ་རེད། ཤིང་རྟ་རྟ་དེ་ཚོ་མར་གདན་འདྲེན་ཞུས། ཁོ་གཉིས་མར་ལོག་ཨ་ནི་ཀུན་ཏུ་སྤྲོ་གིས་ད་ངས་གླང་པོ་ཆེ་ཉི་མ་ལུས་བཏུལ་ཡོད་རེད། ང་ཚོ་སེམས་བཏུལ་ཡོད་མ་རེད། ཡིན་ན་ད་གླང་པོ་ཆེ་ཁོ་རང་གི་ཤིང་ནགས་སེམས་འདོད་པ་སྐྱེས་ནས་ནི་མ་ཡང་རྒྱུ་མ་ཡོང་གི་རེད་ཟེར། ངས་བཏུལ་འདོད་མི་འདོད་ཡང་རྒྱལ་པོ་གཟིགས་ཨ་ཟེར། ཨ་དེ་འདྲ་ཟེར་ནས་ནི་ཞག་པོ་བདུན་ཅིག་ལས་དེ་ཡང་གླང་པོ་ཆེ་མར་སླེབས་འདུག་ཨ། ད་ཁོས་ངས་མ་སློབ་སྦྱོང་དེ་ཉེས་རྡུང་བཏང་ཤེས་པ་དེ་ཚོ་དྲན་ནས་ཁོ་རང་དབང་མེད་པའི་ཡང་རྒྱུ་མ་མི་རྒྱལ་པོ་ཕོ་བྲང་མར་སླེབས་འདུག་ཨ། ཨ་སླེབས་འོང་དེ་དེ་ནི་ཨ་ནི་ཀུན་ཏུ་སྤྲོ་གིས་རྒྱལ་པོ་ལ་ཡིད་ཆེས་པའི་ཆེད་དུ་ངས་ངས་མ་དེ་གླང་པོ་ཆེ་བཏུལ་ཡོད་ཟེར། ལུས་བཏུལ་ཡོད་ཟེར་རྒྱལ་པོར་ཞུས་ཡིན་པ། ད་ངས་བཏུལ་འདོད་དང་མི་འདོད་ཨ་ལས་རྒྱལ་པོ་ཁྱེད་རང་གཟིགས་ཨ་ཟེར། ཡིད་ཆེས་པའི་ཆེད་དུ་ལྕགས་དེ་འདྲ་ལྕགས་གོང་དེ་འདྲ་པ་སྨན་པ་དམར་པོ་དེ་འདྲ་མེ་ལ་བསྲེགས་ནས་ནི་གླང་པོ་ཆེ་དེ་ལ་འཇུ་བཅུག་ནང་ལ་ཡ་གླང་པོ་ཆེ་གིས་ད་ཐེ་ཚོམ་མེད་པར་འཇུ་གི་ཡོད་རེད་དེ། དེ་ཟེར་དེ་འདི་རྒྱལ་པོ་ཧ་ལས་པར་ད་དངོས་གནས་དྲང་གནས་ལུས་བཏུལ་བཞག་འདུག་ཟེར། ད་ནི་ལུས་དེ་འདྲ་བཏུལ་ཡིན་ན། ལུས་དེ་འདྲ་བཏུལ་ཡིན་ན་ད་ནི་སེམས་བཏུལ་ཐུབ་མཁན་སུ་ཡོད་རེད། རྒྱལ་པོ་གིས་ད་ཀུན་ཏུ་སྤྲོ་ལ་ཡ། སེམས་བཏུལ་ཐུབ་མཁན་སུ་ཡོད་རེད་ཟེར་ད་ད་སེམས་བཏུལ་ཐུབ་མཁན་ནི་སངས་རྒྱས་ཡོད་རེད། འོ་དེར་སངས་རྒྱས་ཡོད་རེད་ཟེར་ནས་འོ་ད་དེ་ཞུ་དུས་ནི་རྒྱལ་པོ་གིས་ཤིན་ཏུ་ཡ། ད་སེམས་ཅན་གྱི་སེམས་ཟེར་མཁན་དེ་ཤིན་ཏུ་འདུལ་དཀའ་པོ་ཞེ་པོ་ཅིག་རེད་ཤག་ད་དེ་འདྲའི་གི་སེམས་ཅན་གྱི་སེམས་འདུལ་བའི་ཆེད་དུ་ངས་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་འོ་ད་དེ་ནས་བྱང་ཆུབ་མཆོག་སེམས་བསྐྱེད་པ་རེད། ཨ་རེད། ད་འདི་དེ་རྒྱལ་པོ་རབ་གསལ་གྱི། འོ་རྒྱལ་པོ་རབ་གསལ་གྱིས་ད་སྐྱེ་བ་བཞེས་པ་དེ་ཚེ་བྱང་ཆུབ་སེམས་བསྐྱེད་ཚུལ་འོ་དེ་འདྲ་གསུངས་ཡོད་རེད། ད་འདི་ཨ་བྷི་ཀ་རའི་གསུང་སྟངས་དང་ད་དཔག་བསམ་འཁྲི་ཤིང་གི་གསུང་སྟངས་དེ་ད་གཅིག་པ་ཡིན་པ་རེད། འདི་འཁྲི་ཤིང་བཞིན་ཟེར་འདུག་འདི། འཁྲི་ཤིང་བཞིན་ཟེར་དཔག་བསམ་འཁྲི་ཤིང་གསུང་བ་དང་རྒྱལ་པོ་རབ་གསལ་ག་ས་ཨ་བྷི་ཀ་རའི་རྒྱལ་པོ་རབ་གསལ་དུས་ནས་སྐྱེ་བ་ཡིན་ཟེར་ཡ་དེ། འོ་ད་མཚུངས་པ་ཡིན་གསུངས་འདུག་འོ་དེ་འདྲའི་བྱས། དེ་ནས་ད་དྲིན་ལན་བསམ་དུ་དམྱལ་བ་མེའི་ཤིང་དང་འགྲན་པའི་གྱད་དུ་འཁྲུངས་ཚེ་སྐྱེ་བ་གསུངས། ད་ནམ་རྒྱུན་འདི་ང་ཚོ་ད་ལྟའི་ཕར་ཕྱིན་ཐེག་པའི་ལུགས་ཀྱི་གསུང་ཚུལ་དེ་རེད་བ། དྲིན་ལན་བསམ་པའི་མདོ་ཡི་སྐབས་སུ་བདག་ཅག་སྟོན་པ་དེ་ནི་དམྱལ་བའི་ཤིང་དང་འགྲན་པའི་གྱད་དུ་འཁྲུངས་པ་དེའི་ཚེ། དེ་ནི་ཁོ་རང་གི་ཤིང་དང་འགྲན་པའི་ནི་རོགས་པ་དེ་ཉམ་ཐག་པོ་ཞེ་པོ་ཅིག་ཡོད་ཙང་དེ་ལ་དེ་ནི་གཤིན་རྗེའི་ལས་མཁན་རྣམས་ཀྱིས་ཡང་ཡང་པ་ཉེས་རྡུང་བཏང་ནས་རོགས་བསྣུན་པ་ལ་བརྟེན་ནས་དེ་ནི་ཁོ་རང་གིས་མ་བཟོད་ནས་པས་ད་ཁོ་ལ་དེ་འདྲའི་སྡུག་བསྔལ་མ་སྤྲད་ཟེར། དེ་འདྲའི་གི་དེ་ཤིང་རྟ་དེ་ང་རང་གཅིག་པོ་གིས་འདྲེན་གྱི་ཡིན་ཟེར་ནས་འོ་ཁོ་རང་གིས་འོ་དེ་འདྲ་བྱས་ནས་ག་ས་ལྷག་བསམ་འདྲ་པོ་སྐྱེས་ནས་འོ་དེ་འདྲ་བྱས་ནས་བྱང་ཆུབ་སེམས་བསྐྱེད་པ་ཡིན་གསུངས་ཡོད་རེད་བ། འོ་ད་དྲིན་ལན་བསམ་མདོ་ལ་གསུང་ཚུལ་དེ་རེད་བ། འོ་ད་དེ་ཚོ་ལ་ང་ཚོ་ནམ་རྒྱུན་ཕར་ཕྱིན་ནང་གི་དོགས་པ་ཡོད་རེད་བ། ནི་ད་མི་དམྱལ་བའི་ཤིང་དང་འགྲན་པའི་དེ་བྱང་ཆུབ་སེམས་བསྐྱེད་དུས་ནི་དེ་བྱང་ཆུབ་སེམས་དཔའ་ཡིན་ཟེར་གོ་རེད་བ་ད། ནི་བྱང་ཆུབ་སེམས་དཔའ་ཡིན་ན་ད་དེའི་རྒྱུད་ལ་ནི་དེའི་སྔོན་ལ་དེ་ཚོ་ཐོབ་ཚར་བས་ག་རེ་བསམ་གཏན་དངོས་གཞི་འདྲ་པོ་ཉེར་བསྡོགས་འདྲ་པོ་ད་དེ་ཚོ་གང་ག་སྐྱེ་ཚར་བས་ཟེར་ན་ག་རེ་ཟེར་གོ་ད་དེ་ལ། དེ་ལ་ནམ་རྒྱུན་ག་རེ་ཟེར་གྱི་ཡོད་ད། མ་ཤེས་དྲིན་དྲན་དྲིན་གཟོ་གང་ག་སྐྱེ་ཚར་དུ་ཡོད་རེད་དེ། རྒྱུ་འབྲས་མན་ངག་བདུན་གྱི་ནང་ལས་རེད་བ་ད། བྱང་ཆུབ་སེམས་དེ་དུས་སྐྱེ་ཡོད་ཙང་ལམ་སང་མ་ཤེས་རྒྱུ་འབྲས་མན་ངག་བདུན་གང་ག་སྡེབ་ཅིག་སྐྱེ་གི་མ་རེད་བ། ཨ་རེད། ཨོ་དེ་ཚོ་གང་ག་དེའི་སྔོན་ལ་སྐྱེ་ཚར་བ་ཨ་ཡིན་ག་འདྲ་ཡིན། ད་ལ། ད་ཤེས་མཉམ་རྗེས་ཀྱི་སྒོ་འབྱེད་ན་ལ་རྒྱུ་འབྲས་མན་ངག་བདུན་གང་ག་ཚང་དགོས་ས་མ་རེད་པས། རེ་རེ་འབྱེད་མི་དགོས་ག་འདྲ་ཚང་དགོས་ནི། ལ། ཚང་ཟིན་ག་རེ། ཚང་ཟིན་ཁོ་ལ་ཡོད་ག་རེ། ཡོད་ག་ནི་བྱས་ཙང་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ལྷག་བསམ་རྣམ་དག་སྙིང་རྗེ་ཆེན་པོ་ཟེར་གང་ག་ཡོད་རེད་པ། ཡོད་ནི་དེ་གང་ག་དམྱལ་བའི་སྟེང་ལ་སྐྱེ་རེད། ད་སྔོན་སྐྱེ་ནི་ཚང་གི་ཅན་ག་འདྲ་ཡིན་རེད་པ། ཨ་རེད། འོ་ད་དྲིན་ལན་བསམ་མདོ་གསུངས་དེ་འདྲ་ཞིག་ཨ་རེད། དྲིན་ལན་བསམ་མདོ་དམྱལ་བ་མེའི་ཤིང་དང་འགྲན་པའི་གྱད་དུ་འཁྲུངས་ཚེ་སྐྱེ་བ་གསུངས་ཟེར། ད་ཕུང་པོ་གསུམ་པའི་མདོ་ལ་ཡིན་པ་རེད་ད། ཕུང་པོ་གསུམ་མདོར་ཚོང་དཔོན་བུ་སྔོན་གྱི་མཛེས་པ་ཆེན་པོའི་དྲུང་དུ་སྐྱེ་བ་གསུངས་ཟེར། རེད་བ། ཕུང་པོ་གསུམ་པའི་མདོ་ལ་ཟེར་ན། ནི་བདག་ཅག་སྟོན་པ་དེ་སྔོན་ཚོང་དཔོན་གྱི་བུ་མངོན་དགའ་ཟེར་མཁན་ཅིག་སྐྱེ་བ་བཞེས་ནས་ཨ་རེད། ནི་དེ་བཞིན་གཤེགས་པ་མཛེས་པ་ཆེན་པོ་ཟེར་མཁན་དེ་གི་དྲུང་ལ་ཡང་ནི་བྱང་ཆུབ་མཆོག་སེམས་བསྐྱེད་པ་ཡིན་གསུངས་པ་རེད། སྐྱེ་བ་གསུངས་ཟེར། ད་པད་དཀར་རིགས་གཉིས་དྲུང་དུ་རྒྱ་མཚོའི་དུས། འོ་ཟེར། དམ་ཆོས་པདྨ་དཀར་པོ་ལས། ཨ་རེད། དེ་བཞིན་གཤེགས་པ་རིན་ཆེན་སྙིང་པོའི་དྲུང་དུ་ཡང་ནི་རྒྱ་མཚོའི་བྲམ་ཟེ་རྒྱ་མཚོའི་མདུན་ཟེར་མཁན་དེ་གི་སྐྱེ་བ་བཞེས་པ་དེའི་རྩར་འཁྲུངས་པ་ཡིན། རེད་བ། ཨ་རེད། པད་དཀར་རིགས་གཉིས་དྲུང་དུ། དམ་ཆོས་པདྨ་དཀར་པོ་ལས། དེ་བཞིན་གཤེགས་པ་རིན་ཆེན་སྙིང་པོའི་དྲུང་དུ་ཡང་ནི་བདག་ཅག་གི་སྟོན་པ་དེ་བྲམ་ཟེ་རྒྱ་མཚོའི་རྡུལ་ཟེར་མཁན་དེ་སྐྱེ་བ་བཞེས་པ་དེའི་རྗེས་ལ་ནི་བྱང་ཆུབ་ཏུ་སེམས་བསྐྱེད་པ་ཡིན་གསུངས་འདུག་ཨ་ནི། གསུངས། ད་གསང་བ་བསམ་མི་ཁྱབ་པ་རྫོགས་སངས་རྒྱས། རིན་ཆེན་སྣ་ཚོགས་བཀོད་པའི་རྒྱལ་པོའི་དྲུང་། འཁོར་སྒྱུར་གཡོག་འཁོར་གསུམ་གྱི་སྲས་བཞི་པ། དོན་ཀུན་གྲུབ་པ་སྐྱེས་ཏེ་སྐྱེས་པ་གསུངས་ཟེར་ད། ད་འདི་དེ་ཡིན་པ་རེད། གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས་གསུངས་ཚུལ་དེ་ལ། ཨ་རེ། གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས་གསུངས་ཚུལ་དེ་ལ་ནི་ག་རེ་ཟེར་འདུག་རྫོགས་པའི་སངས་རྒྱས་འདི་རེད་བ། རིན་ཆེན་སྣ་ཚོགས་བཀོད་པའི་རྒྱལ་པོའི་དྲུང་ཟེར། ད་རིན་ཆེན་སྣ་ཚོགས་བཀོད་པའི་རྒྱལ་པོ་ཟེར་མཁན་དེ་གི་སྐུ་དུས་སུ་ཡིན་པ་རེད། ད་རྒྱལ་པོ་དེ་གི་སྐུ་དུས་སུ་ཨ་ནི། ཁོ་རང་གི་ད་བློན་པོ་ཡིན་ན་གཅིག་ལ། མ་རེད་པ། དེ་བཞིན་གཤེགས་པ་དེའི་དྲུང་ལ་ཡང་ནི་འཁོར་ལོས་སྒྱུར་བའི་རྒྱལ་པོ། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ནི་སྲས་1000་ཡོད་པ་ཅིག་ཨ་རེ། དེ་བཞིན་གཤེགས་པ་འཁོར་ལོས་སྒྱུར་བའི་རྒྱལ་པོ་སྲས་1000་ཡོད་པ་ཅིག་སྐྱེས། ཨོ་ད་སྲས་1000་གི་ནང་ནས་ནི་སྲས་བཞི་པ་དེ་ད་འདི་བདག་ཅག་སྟོན་པ་དེ་ཡིན་པ་རེད་ནི། འདི། དེ་དུས་ཁོ་རང་ལ་མཚན་དེ་ནི་དོན་ཀུན་གྲུབ་པ་ཟེར་ཡོད་པ་རེད། ནམ་རྒྱུན་ང་ཚོ་བསྐལ་བཟང་སངས་རྒྱས་1000་ཟེར་གྱི་ཡོད་རེད་པ། བསྐལ་བཟང་སངས་རྒྱས་1000་གིས་དེ་ནི་གང་ག་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་ཟེར་གྱི་ཡོད་རེད་པ། དེ་བསྐལ་བཟང་སངས་རྒྱས་1000་དེ་སྔོན་མ་ད་ལྟ་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་གི་སྲས་ལ་འཁྲུངས་ཡོད་པ་རེད། རྒྱལ་པོ་གཅིག་གི་སྲས་ལ་སོང་ནས་ནི་གང་གས་ཀྱི་དེ་ནི་ཇི་ཙམ་མ་འོངས་པ་ན་ངས་ཚེ་ལོ་འདི་འདྲ་ཅིག་ལ་དེ་ནི་དུས་འདི་འདྲ་ཅིག་ལ་ངས་སངས་རྒྱས་ཀྱི་མཛད་པ་སྟོན་གྱི་ཡིན་ཟེར་ནས་སོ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 ་གི་ད་གང་ལྟར་སངས་རྒྱས་ཀྱི་ཞིང་ཁམས་རེ་རེ་དམ་བཅའ་ནས་རེད་པ། ཨ་རེ། ཨོ་དེ་འདྲ་གི་ཚེ་ལོ་8000་ལ་ཕེབས་ཀྱི་4000་ལ་ཕེབས་ཀྱི་ཟེར་རོ། ད་དེ་འདྲ་གི་ཁོང་ཚོ་གང་ག་ཐུགས་དགྱེས་ནས་དེ་འདྲ་ཞིག་དམ་བཅའ་བཞག་ནས་ཨ་ནི་ད་ལྟ་ང་ཚོ་ད་ལྟ་ཚེ་ལོ་100་པའི་དུས་ཀྱི་དུས་སུ་ང་སངས་རྒྱས་ཀྱི་ཡིན་ཟེར་མཁན་སུ་གཅིག་ཁས་ལེན་བྱེད་མཁན་མ་བྱུང་བ་རེད་ཟེར་གྱི་འདུག་ཨོ་ཡ། མ་བྱུང་བས་ད་ལྟ་ད་ལྟ་ཡི་བདག་ཅག་སྟོན་པ་དེ་རྒྱུད་གཅིག་ཏུ་གྱུར་པའི་གི་སྲས་བཞི་པ་དེ་གིས་ནི་རྩོད་ལྡན་ཚེ་ལོ་100་པའི་དུས་སུ་ངས་དེ་སེམས་ཅན་གྱི་དོན་བྱེད་མཁན་སངས་རྒྱས་མཛད་པ་སྟོན་གྱི་ཡིན་ཟེར་ནས། འོ་ད་དེ་དུས་ཁོ་རང་གི་དམ་བཅའ་ནས་ནི་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ཨོ་དེ་ཡིན་ཙང་ནི་དེ་སངས་རྒྱས་ཐམས་ཅད་ཀྱིས་འོ་ད་གཞན་དག་སུ་གཅིག་གིས་ཁས་ལེན་བྱེད་མ་ཐུབ། ཁྱོད་ཀྱིས་ཁས་ལེན་བྱེད་ཐུབ་སོང་ཟེར་ནས། འོ་ད་ཁྱོད་པད་དཀར་ལྟ་བུ་རེད་ཟེར་ནས། འོ་ད་འོ་དེ་རེད་བ། ད་དེ་ང་ཚོ་གཏམ་གཅིག་པོ་ནི་བ་གང་ཟག་སྐབས་གསུམ་པའི་ནང་ལ། ཞིང་འདི་གཞན་གྱིས་སྤངས་དུས་མགོན་ཁྱོད་ཀྱིས། ཡོངས་སུ་བཟུང་སྟེ་རྒྱལ་བ་སྲས་བཅས་ཀྱིས། པད་དཀར་ལྟ་བུ་བསྔགས་པའི་དགོས་པའང་ཅི་ཟེར་ག་འདུག་ཨོ་དེ་ཟེར་དུས་དེར་ཟེར་ཡོད་ད། བྱས་ཙང་ད་དུས་ཚོད་སྡུག་ཤོས་དེ་ཁས་ལེན་བྱེད་མཁན་མ་བྱུང་བ་རེད་བ། ད་ཨོ་དེ་མ་བྱུང་ཙང་བདག་ཅག་སྟོན་པ་གིས་ཁས་ལེན་བྱས་པ་ཡིན་ཙང་། སྤྱིར་བཏང་ནས་མེ་ཏོག་པད་མ་དེ་དཀར། མེ་ཏོག་པད་མ་དེ་དཀོན་པོ་རེད། དེའི་ནང་ལ་མེ་ཏོག་པད་མ་དཀར་པོ་དེ་དཀོན་པོ་ཡིན་ཙང་ནི་ཁྱོད་ནི་པད་མ་དཀར་པོ་ལྟ་བུ་རེད། སངས་རྒྱས་གང་ག་གིས་བསྔགས་པ་བརྗོད་པ་ཡིན། ཨོ་དེ་བསྔགས་པ་བརྗོད་པ་ཡིན་ཙང་ནི་རྗེ་རིན་པོ་ཆེ་གིས་ང་ཚོ་དུ་མ་ཟད་ཞེ་ས་དུ་མ་ཟད་བྱས་ནས་ད་སངས་རྒྱས་ལ་ཡང་ཡུས་བཤད་ནས་རེད་བ། ཁྱོད་རང་གི་པད་དཀར་ལྟ་བུ་ཟེར་ནས་བསྔགས་ཡོད་རེད་བ། ད་དེ་བསྔགས་པའི་དགོས་པ་ག་རེ་རེད། ད་ང་ཚོ་ལ་ད་སྐྱབས་དགོས་ཀྱི་རེད་ཟེར་ད་ཡང་ཡུས་འདྲ་པོ་ཞུ་གི་ཡོད་རེད་བ། ད་ཨ་རེད། ཞིང་འདི་གཞན་གྱིས་སྤངས་དུས་མགོན་ཁྱོད་ཀྱིས། ཡོངས་སུ་བཟུང་སྟེ་རྒྱལ་བ་སྲས་བཅས་ཀྱིས། པད་དཀར་ལྟ་བུ་བསྔགས་པའི་དགོས་པའང་ཅི། ད་ཁྱོད་རང་པས་དེ་འདྲའི་དམ་བཅའ་བྱས་པའི་ནི་བསྔགས་བརྗོད་བྱས་པའི་ད་དགོས་པ་དེ་ད་སྟོན་དགོས་ཀྱི་རེད་ཟེར་གྱི་ཡོད་རེད། ཨོ་ད་དེ་དེ་ཡིན་པ་རེད། ད་དེ་ལོ་རྒྱུས་དེ་དེ་ཡིན་པ་རེད། སྲས་བཞི་པ། དེ་བྱས་ཏེ་དེ་རྣམ་འདྲེན་བཞི་པ་ད་ལྟར་བ་བདག་ཅག་སྟོན་པ་རྣམ་འདྲེན་བཞི་པ། ཨོ་དོན་ཀུན་གྲུབ་པ་སྐྱེས་ཚེ་སྐྱེས་པ་གསུངས། ད་དེ་ན་དེ་ག་ཚད་རེད་ཟེར་ཡ། གཞུང་ག་ཚད་རེད་ཟེར། གཞུང་། གཞུང་སྤྱིར་བཏང་དུ་གཞུང་དགུ་ཙམ་འདུག་ཨ། ད་གཞུང་དགུ་གི་ནང་ལ་མཐུན་པ་དེ་གཞུང་གཉིས་བྱུང་སོང་ཨ། ཨ་རེ། ཨ་བྷི་ཀ་རི་གིས་གསུང་བ་དེ་དང་དེ་ནི་ད་འདི་ཨོ་དཔག་བསམ་འཁྲི་ཤིང་གཉིས་མཐུན་སོང་ཨ། ད་གཞུང་མི་འདྲ་བ་ག་ཚད་འདུག་ཨ་ལེ། ཨ་ལེ། ལུང་གཞི་ལས། ལུང་གཞི་ལས་གསུང་ཚུལ་གཅིག་བྱས། དེ་ནི་མཛོད་ལས་གསུང་ཚུལ་གཅིག་བྱས། དེ་ནི་མདོ་སྡེ་སྐལ་བཟང་ལས་གསུང་ཚུལ་གཅིག་བྱས། ལ། དེ་ཟེར་མ་སོང་ད། ཨ་ལེ་ཨ་ལེ་ལུང་གཞི་གཅིག་སོང་ཨ། ནི་མཛོད་གཅིག་ཨ་རེད། ནི་མཛོད་བྱས། དེ་ནས་མདོ་སྡེ་སྐལ་བཟང་བྱས། དེ་ནས་སློབ་དཔོན་ཨ་བྷི་ཀ་ར་བྱས། ད་དཔག་བསམ་འཁྲི་ཤིང་བྱས་རེད་བ། གཞུང་བྱས་ན་དཔག་བསམ་འཁྲི་ཤིང་བྱས། དེ་ནས་དྲིན་ལན་གསབ་པའི་མདོ་བྱས། དེ་ནས་ཕུང་པོ་གསུམ་པའི་མདོ་བྱས། དེ་ནས་དམ་ཆོས་པདྨ་དཀར་པོ་བྱས། དེ་ནས་གསང་བ་བསམ་གྱིས་མི་ཁྱབ་པའི་མདོ་བྱས། སྤྱིར་བཏང་གཞུང་དགུ་ཡིན་པ་ལ་ད་མཐུན་པ་དེ་གཉིས་རེད་འདུག་ག་རེ་ཟ། སློབ་དཔོན་ཨ་བྷི་ཀ་རའི་གསུང་ཚུལ་དང་། དཔག་བསམ་འཁྲི་ཤིང་གསུང་ཚུལ་དེ་གཅིག་པ་རེད་འདུག་ད་གཞན་དག་དེ་མི་འདྲ་བ་མི་འདྲ་འདུག་འོ་ད་དེ་འདྲ་བྱས་ནས་ད་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་ཟེར་བ་ད་དེ་འདྲ་བྱས་རེད་ད། དེ་ནས་ད་དེ་ལ་ང་ཚོ་ག་རེ་ཡོད། ད་དོགས་གཅོད་ག་རེ་བྱས་ཡོད་རེད། བྱང་ཆུབ་སེམས་བསྐྱེད་པ་ད་དེ་ཚོ་ག་རེ་ནང་ལ་དེ་ཚོ་གང་ག་དེ་འཐད་པ་ཡིན་པ་ད། བདག་ཅག་སྟོན་པས་བྱང་ཆུབ་སེམས་ཡང་དང་ཡང་དུ་བསྐྱེད་པ་ཡིན་པ་ད། བསྐྱེད་པ་ཡིན་ན་བྱང་ཆུབ་སེམས་སྔ་མ་དེ་ཕར་བཏང་ནས་ནི་བྱང་ཆུབ་སེམས་ཡང་གསར་པ་སྐྱེས་པ་རེད་ཅི་རེད། ག་རེ་རེད། བྱང་ཆུབ་སེམས་དེ་ཉམས་སོང་རེད་ཟེར་ན་སྔ་མ་དེ་ཚོ། ཨ་ནི་གཞུང་དེ་ཚོ་ག་རེ་མི་འཐད་རེད་ཟེར་ན། ད་ག་འདྲ་ཟེར་གྱི་ཡིན། ད་དེ་ན་ལུགས་སོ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 ་འདྲ་བ་ཞིག་རེད་བ། ད་ང་ཚོ་ད་ལྟ་འདུལ་བ་སྐབས་སུ་བབ་བྱས་ན་ལུང་གཞི་དེ་བཤད་ཡ་དེ་དེ་ག་འཐད་པ་ཡིན། གཞན་དག་གསུང་ཡ་དེ་ནི་བྱང་ཆུབ་སེམས་ཡང་དང་ཡང་དུ་བསྐྱེད་པ་ཡིན། གསར་དུ་བསྐྱེད་པར་དགོངས་པ་མ་ཡིན། དེ་འདྲ་ཟེར་གྱི་ཨ་ཡིན། དེ་འདྲ་ཟེར་གྱི་ཡིན་ན་ད་མདོ་སྡེ་སྐལ་བཟང་གི་དོན་ན་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་གསུངས་འདུག་ང་ནི་སྔོན་ཚེ་སྨན་པར་གྱུར་པ་ན། དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ལ། འཇམ་མགོན་ཞིག་གིས་དབུལ་བ་བྱས་ནས་ཀྱང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་འདུག་མ་གཏོགས་ཡང་དང་ཡང་དུ་བསྐྱེད་ཟེར་མི་འདུག་ཨ་རེ། ཨོ་དེ་ཚོ་ག་འདྲ་ཡིན་ཟེར་བ། གཞན་དག་དེ་ང་ཚོ་བྱང་ཆུབ་སེམས་སྐྱེས་པ་རེད་དེ་ཡང་གསར་པ་སྐྱེས་མ་རེད་ཟེར་གྱི་འདུག་ན་སྐལ་བཟང་གི་དུས་སུ་མདོ་སྡེ་སྐལ་བཟང་གི་དུས་སུ་དེ་འདྲ་འདུག་བ། ཨ་རེད། ད་གཞན་དག་དེ་ཚོ་སད་ཀ་མེད་ཡིན་ཙང་ད་ཡང་དང་ཡང་དུ་སྐྱེས་པར་ཟེར་ཡིན་ཟེར་འདྲ་དེ་འདྲ་ལ་ཟེར་ཆོག་གི་ཨ་ཡོད། དེ་ད་ང་ཚོ་འདི་ཐག་བཅད་དོན་ཡོད་མ་རེད་ད། ཨོ་དོན་ཀུན་གྲུབ་པ་སྐྱེ་ཚུལ་སྐྱེ་བ་གསུངས། ད་འདི་ནས་མ་དེ་རེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཚུལ་དེ་བཤད་ཡོད་ད། ཨ་རེད། ད་འདི་ཚོ་འདི་ཚོགས་སྒྲིག་དེ་ཚོ་མགོ་ལ་འདི་ཚོ་ཡོད་མ་རེད་ད། དེ་ནི་དུ་བ་པཎ་ཆེན་བདེ་ལེགས་ཉི་མའི་འདུལ་བ་འདྲ་བ་རྗེ་བཙུན་འདུལ་བ་འདྲ་བ་ད་བ་ད་དེ་ཚོའི་ནང་ལ་ད་མགོ་ལ་དེ་ཚོ་འདུག་བ། ཨ་རེད། ད་འདི་འདུག་བ། ཐེག་ཆེན་ལུགས་ལ་ཚོགས་གཉིས་བསགས་པའི་ཚུལ། རྒྱལ་སྲས་གཞོན་ནུ་བརྩོན་འགྲུས་སྤྱོད་ཀྱི་ཚེ། དེ་བཞིན་གཤེགས་པ་ཕུང་པོ་ཆེན་པོ་ལ། བསྙེན་བཀུར་དགེ་རྩ་བསྐྲུན་པ་ནས་བཟུང་སྟེ་ཟེར། ད་འདི་ནང་ལ་བསྐྲུན་པ་ཟེར་དགོས་རེད་དེ་འདི་ལ་ཞབས་ཀྱུ་ཆེ་འདུག་བ། བསྐྲུན་པ་ནས་བཟུང་སྟེ་གྲངས་མེད་དམ་པའི་ཚོགས་བསགས་རབ་དགའ་ཐོབ། ད་ག་ད་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་དུས། ག་ས་ང་ཚོ་གཅིག་པ་ཟེར་དགོས་ར་ནམ་རྒྱུན། ཚོགས་སྦྱོར་གཉིས་ཀྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གཅིག་གི་ཚོགས་བསགས། མ་དག་ས་བདུན་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གཅིག་གི་ཚོགས་བསགས། དག་པ་ས་གསུམ་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གཅིག་གི་ཚོགས་བསགས་ཟེར་བ་རེད། ཨོ་ད་དེའི་ནང་ལ་དེ་འདུག་ཨོ་གྲངས་མེད་དམ་པའི་ཚོགས་བསགས་ཚུལ་དེ་འདི་ལ་གསུངས་འདུག་ཨ་ལེ། ཐེག་ཆེན་ལུགས་ལ་ཚོགས་གཉིས་བསགས་པའི་ད་ང་ད་ཐེག་ཆེན་ལུགས་ཚོགས་གཉིས་བསགས་ཚུལ་དང་མཛོད་དང་དེ་བྱེ་བྲག་སྨྲ་བའི་ལུགས་ཚོགས་གཉིས་བསགས་ཚུལ་ཏོག་ཙམ་འདྲ་གི་ཡོད་མ་རེད་བ། དེ་མི་འདྲ་ཡིན་ཙང་ཐེག་ཆེན་ལུགས་ལ་ཚོགས་གཉིས་བསགས་པའི་ཚུལ་ཟེར་དང་པོ་གསུངས་པས། ཚུལ་ཟེར། རྒྱལ་སྲས་གཞོན་ནུ་བརྩོན་འགྲུས་སྤྱོད་ཀྱི་ཚེ་ཟེར། ད་བྱང་ཆུབ་སྤྱོད་དེ་སེམས་དང་པོ་སྐྱེ་མཁན་ད་རྒྱལ་སྲས་གཞོན་ནུ་སྤྱོད་དགོས་རེད་བ། ད་འདི་གཞོན་ནུ་ཟེར་ཡིན་ན་མི་ཅིག་ང་ཚོ་འདི་གཞོན་ནུ་ཟེར་ལོ་ཆུང་ཆུང་ལ་གོ་དགོས་མ་རེད་བ། གཞོན་ནུ་ཟེར་དེ་བྱང་ཆུབ་སེམས་སྐྱེས་ནས་ང་ཚོ་ཡོན་ཏན་མ་དམན་པ་ཨ་རེད། ད་རྟོགས་པ་མཐོན་པོ་སླེབས་མེད་ཙང་ཁོ་ཡོན་ཏན་གྱི་ཆ་ནས་གཞོན་ནུ་རེད་དེ་ཨ་རེད། ཨོ་དེ་འདྲ་གི་ད་བྱང་ཆུབ་སེམས་བསྐྱེད་ལྡན་གྱི་རྒྱལ་སྲས་གཞོན་ནུ་དེ་ཡིན་ཟེར། བརྩོན་འགྲུས་སྤྱོད་ཀྱི་ཚེ་ཟེར་ད། རྫོགས་པའི་སངས་རྒྱས་ཐོབ་པའི་ཆེད་དུ་ད་བརྩོན་འགྲུས་སྤྱོད་པ་གྱུར་པ་དེའི་ཚེ། དེ་བཞིན་གཤེགས་པ་ཕུང་པོ་ཆེན་པོ་ལ། ད་ཁོ་རང་གི་བསྐལ་ཆེན་གྲངས་མེད་དང་པོ་གི་ཚོགས་བསགས་ཡག་གི་འགོ་རྩོམ་ས་འདྲ་པོ་དེ་དེ་བཞིན་གཤེགས་པ་ཕུང་པོ་ཆེན་པོ་གསུངས་གི་དེ་ནས་འགོ་བཙུགས་པ་ཡིན་པ་རེད། རེད་པ། བསྐལ་ཆེན་གྲངས་མེད་དང་པོ་གི་ཚོགས་བསགས་དུས་ད་ཚོགས་བསགས་ས་གི་ཞིང་གི་འགོ་རེད་པ། ཨོ་ཚོགས་བསགས་ས་ཞིང་གི་འགོ་བཙུགས་ས་དེ་དེ་བཞིན་གཤེགས་པ་ཕུང་པོ་ཆེན་པོ་གསུངས་གི་དེ་རེད་འདུག་ཐེག་ཆེན་ལུགས་ལ་ཟེར་ན། དེ་བཞིན་གཤེགས་པ་ཕུང་པོ་ཆེན་པོ་ལ། བསྙེན་བཀུར་དགེ་རྩ་བསྐྲུན་པ་ནས་བཟུང་སྟེ། གྲངས་མེད་དམ་པའི་ཚོགས་བསགས། ད་ཉན་ཐོས་སྡེ་པའི་ལུགས་ལ་ཟེར་ན་དེ་བསྐལ་ཆེན་གྲངས་མེད་དང་པོའི་གནས་སྐབས་སུ་འདི་འདྲའི་སངས་རྒྱས་འདི་ག་ཚོད་བསྙེན་བཀུར་ཞུ་བ། གཉིས་པའི་གནས་སྐབས་སུ་འདི་འདྲའི་བསྙེན་བཀུར་ཞུ་བ་ཞེས་དེ་འདྲའི་གྲངས་ཀ་ཡོད་རེད། ད་ཐེག་ཆེན་གྱི་ལུགས་ལ་ཡང་བསྐལ་ཆེན་གྲངས་མེད་དང་པོའི་ཚོགས་བསགས་ས་གི་སངས་རྒྱས་ཀྱི་ཞིང་དེར་གྲངས་མེད་ཡིན་ཟེར་ཏེ། ཨ་རེད། གྲངས་ཀ་མེད་ཟེར་ད། འགོ་བཙུགས་ས་དེ་དེ་བཞིན་ཕུང་པོ་ཆེན་པོ་རེད་མ་གཏོགས་ཅིག་དེ་ཚོ་རེ་རེའི་གནས་སྐབས་སུ་སངས་རྒྱས་གྲངས་མེད་ལ་བསྙེན་བཀུར་ཞུས་པ་ཡིན། ཨ་རེད། ཨོ་དེ། ནས་བཟུང་སྟེ་གྲངས་མེད་དམ་པའི་ཚོགས་བསགས་རབ་དགའ་ཐོབ་ཅེས། ད་གྲངས་མེད་དམ་པའི་ཚོགས་རྫོགས་པ་དང་ནི་ས་རབ་ཏུ་དགའ་བ་ཐོབ་པ་དོན་གཉིས་ཨ་རེད། རེད་པ། ཚོགས་སྦྱོར་གཉིས་ཀྱི་གནས་སྐབས་སུ་གྲངས་མེད་དམ་པའི་ཚོགས་བསགས་དགོས་རེད་པ། དེ་འདྲའི་ཚོགས་དེ་རྫོགས་པ་དང་ནི་ས་དང་པོ་ལ་འཕོ་བ་དོན་གཉིས་ཨ་རེད། ཐེག་ཆེན་ལུགས། རབ་དགའ་ཐོབ་ཅེས། ད་ཚོང་དཔོན་ཤེས་རབ་བཟང་དུ་གྱུར་པའི་ཚེ། ད་དེ་བཞིན་གཤེགས་པ་ས་དང་པོ་རབ་ཏུ་དགའ་བ་ཐོབ་ནས་ནི་ཚོང་དཔོན་ཤེས་རབ་བཟང་ཟེར་མཁན་དེ་སྐྱེ་བ་བཞེས་ནས་རེད་པ། ཨོ་བྱང་ཆུབ་སེམས་དཔའ་དེ་ནི་ཚོང་དཔོན་ཤེས་རབ་བཟང་ཟེར་མཁན་དེ་སྐྱེ་བ་བཞེས་ནས་ཨོ་དེ་གྱུར་པ་དེའི་ཚེ། བདེ་གཤེགས་དཀོན་མཆོག་ཡན་ལག་བསྙེན་བཀུར་ཞིང་། དེ་བཞིན་གཤེགས་པ་དཀོན་མཆོག་ཡན་ལག་ཟེར་མཁན་དེ་ལ་འོ་ད་བསྙེན་བཀུར་ནས། ཨོ་གྲངས་མེད་གཉིས་པའི་ཚོགས་ཀྱི་ནི་འགོ་བརྩམས་ས་དེ་དེ་རེད་འདུག་བདེ་གཤེགས་དཀོན་མཆོག་ཡན་ལག་བསྙེན་བཀུར་ཞིང་། རྗེས་སུ་སྟོན་པ་ནོད་པ་ནས་བཟུང་སྟེ། དང་པོ་དེ་ལ་བསྙེན་བཀུར། དེ་ནས་རྗེས་སུ་ཁོ་རང་ཁྱེད་རང་ང་གི་སྟོན་པ་བྱེད་མཁན་ཡིན་ཟེར་སྟོན་པ་ནོད་ཁས་ལེན། འོ་ད་དེ་ནས་ནི་འགོ་བརྩམས་ཡིན་ཟེར་བ། རྗེས་སུ་སྟོན་པ་ནོད་པ་ནས་བཟུང་སྟེ། གཉིས་པའི་ཚོགས་བསགས་ས་བདུན་ནོན་པར་འགྱུར། འོ་ད་གྲངས་མེད་གཉིས་པའི་ཚོགས་བསགས་ནས་ནི་ས་བདུན་པ་ནོན་ནས་ད་གང་ལྟར་ས་བརྒྱད་པར་འཕོས་པ་ཡིན་པ་རེད། ས་བརྒྱད་པར། ས་བདུན་ནོན་པར་འགྱུར། ད་བྲམ་ཟེ་སྤྲེའུ་ག་ས་བྲམ་ཟེ་ཁྱེའུ་སྤྲིན་དུ་གྱུར་པ་ན། མར་མེ་མཛད་ལ་ཨུཏྤལ་ལྔ་གཏོར་ཏེ་རལ་པའི་སྟེང་དུ་མེ་ལྕེ་ཆུད་ཟོས་ཐོབ། འོ་དེ་རེད་ད། ད་བྲམ་ཟེ་ཁྱེའུ་སྤྲིན་ཟེར་མཁན་དེ་སྐྱེ་བ་བཞེས་འདུག་ད་བྱང་ཆུབ་སེམས་དཔའ་དེ་རེད་པ། བྲམ་ཟེ་ཁྱེའུ་སྤྲིན་དུ་གྱུར་པ་ན་མར་མེ་མཛད་ལ་ད་སངས་རྒྱས་མར་མེ་མཛད་ཟེར་མཁན་དེ་ལ་ཨ་རེད། མེ་ཏོག་ཨུཏྤལ་ལྔ་གཏོར་ནས་མེ་ཏོག་ལྔ་ཨུཏྤལ་ལྔ་གི་ད་མཆོད་པ་ཕུལ་ནས་གཏོར་ནས། ཨ་ནི་ཁོ་རང་གི་དེ་དུས་ད་བྱང་ཆུབ་སེམས་དཔའ་དེ་རལ་པའི་སྟེང་ང་ཚོ་ནི་དབུ་སྐྲ་དེ་ཚོ་རིང་པོ་ཡོད་མ་འགྲོ། ཁོ་རང་གི་དབུ་སྐྲ་དེ་ཚོ་མར་གདན་ལ་བཏིང་ནས་སངས་རྒྱས་ལ་བསྙེན་བཀུར་ཞུས་ནས་རེད་པ། རལ་པའི་སྟེང་བཏིང་ཟེར་དུས། ཁོ་རང་དབུ་སྐྲ་ད་གདན་དེ་ཁྱིམ་པའི་གདན་དེ་ཡིན་ན་ག་རེ་ད་དབུ་སྐྲ་རིང་པོ་ཅིག་ཡོད་ཡིན་རེད་པ། དབུ་སྐྲ་དེ་ཚོ་གི་ནི་སངས་རྒྱས་དེ་གི་གདན་ལ་ཡར་བཏིང་བྱས་ནས་འོ་དེ་འདྲ་གི་བསྙེན་བཀུར་ཞུས་འདུག་ཨ་འདི། ཨ་རེད། རལ་པའི་སྟེང་དུ་མེ་ལྕེ་ཆུད་ཟོས་ཐོབ། ཨོ་ཡ། ད་མི་བརྗེད་པའི་ཆོས་ལ་བཟོད་པ་ཐོབ་ནས་ད། འོ་ན་ད་ནི་ད་དེ་རེད་འགྲོ་གི་རེད། ས་བརྒྱད་པ་དེ་ཚོ་ཡན་ཆོད་ཐོབ་ཚེ་མི་བརྗེད་པའི་ཆོས་ལ་བཟོད་པ་ཐོབ་སྲིད་པ་རེད། ནམ་རྒྱུན་ང་ཚོ་བཟོད་པ་ཆེ་འབྲིང་ཆུང་གསུམ་བཞག་དུས། སྦྱོར་ལམ་བཟོད་པ་དེ་བཟོད་པ་ཆུང་ངུ། མཐོང་ལམ་བཟོད་པ་བརྒྱད་དེ་བཟོད་པ་འབྲིང་། ཨ་ནི་ས་བརྒྱད་པའི་ཡེ་ཤེས་དེ་ཚོ་མི་བརྗེད་པའི་ཆོས་ལ་བཟོད་པ་ཐོབ་ཚེ་བཟོད་པ་ཆེན་པོ་ཟེར་ནས་ནམ་རྒྱུན་བཟོད་པ་ཆེ་འབྲིང་ཆུང་གསུམ་བཞག་དུས་དེ་འདྲ་བཞག་དགོས་ཨ་རེད། རེད་པ། འོ་དེ་ཡིན་ཙང་འོ་མི་བརྗེད་པའི་ཆོས་ལ་བཟོད་པ་ཐོབ་པ་རེད། དེ་ནས་མ་འོངས་པ་ན་ནི་ཁྱེད་རང་ཤཱཀྱའི་རྒྱལ་པོ་ཟེར་མཁན་ཅིག་གི་ནི་སྐྱེ་བ་བཞེས་ཀྱི་རེད་ཟེར་ནས་ལུང་བསྟན་པ་རེད། ད་དེ་དུས་སངས་རྒྱས་ཀྱི་ལུང་བསྟན་བྱུང་བ་ཡིན་པ་རེད། ལུང་བསྟན་བྱུང་དོགས་ནས། ཤཱཀྱའི་རྒྱལ་པོ་གྱུར་པ་ལུང་བསྟན་ནས། གྲངས་མེད་གསུམ་པའི་ཚོགས་བསགས་ས་བཅུ་རྫོགས། ཨ་ཟེར། ད་དེའི་རྩ་ལ་ནི་སངས་རྒྱས་ག་ཚོད་ག་ཚོད་བསྙེན་བཀུར་ཞུས་པ་རེད་ཟེར་ན་ད་དེ་གྲངས་ཀ་མེད་ཟེར། ཐེག་ཆེན་ལུགས་ལ་ཟེར་ན། འདི་མདོ་གསལ་པོ་འདུག་དེ་དག་སྐབས་སུ་སངས་རྒྱས་གྲངས་མེད་པ་བསྙེན་བཀུར་ཆོས་གསན། སངས་རྒྱས་གྲངས་མེད་པ་ལ་བསྙེན་བཀུར་ཞུས་ནི་ཆོས་གསན། ཨོ་དེ་འདྲ་ཡིན་ཟེར་ནས་བཤད་པ་ཡིན་ཟེར། དེ་ག་པར་གསུངས་འདུག་ཟེར་ན་ཟླ་བ་སྒྲོན་མེ་གི་མདོ་ལ་གསུངས་འདུག་ཟེར། ཨ་རེ། ཟླ་བ་སྒྲོན་མེ་མདོ་ཟེར་གྱི་ཡོད་རེད་བ། ཨོ་དེ་ན་གསུངས་འདུག་ཟེར་རེད། བསྙེན་བཀུར་ཆོས་གསན་ཟླ་བ་སྒྲོན་མེར་གསུངས། ད་ས་བཅུ་རྫོགས་ནས་ནི་ག་རེ་ཟེར་ན་འོག་མིན་གྱི་ཞིང་ཁམས་དེ་རེད་བ། ད་འོག་མིན་གནས་འོག་མིན་ཡོད་རེད་བ། ང་ཚོ་འོག་མིན་ནམ་རྒྱུན་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་གྱི་དེ་ཡིན་ཟེར་བ། གཟུགས་ཁམས་གནས་རིས་17ནང་གི་འོག་མིན་དེ་མ་ཡིན། གཟུགས་ཁམས་གནས་རིས་17ནང་གི་འོག་མིན་དེ་འཁོར་བའི་གནས་རེད། ད་དེ་ལས་ནི་གྲོང་ལས་གོམས་པའི་གི་ཚུལ་དུ་གནས་པའི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་བའི་ས་གཞི་ཐམས་ཅད་མི་འགྲོ་ཡའི་ས་གཞི་ཡིན་གྱི། འོ་ད་མར་མནན་ན་ནེམ་ཆེ་བ། བཏེག་ན་འཕར་ཆེ་བ། འོ་ད་དེ་འདྲ་གི་ཡོན་ཏན་ཁྱད་པར་ཅན་དང་ལྡན་པའི་གི་ནི་འོག་མིན་གྱི་ཞིང་ཁམས་ཅིག་ཡོད་ཟེར་བ། འོ་ད་དེའི་ནང་ལ་ཡང་ནི་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ཟེར་བ། འོག་མིན་ཞིང་དུ་ལོངས་སྤྱོད་རྫོགས་པའི་སྐུས། སྐུ་བཞི་མངོན་དུ་མཛད་ནས། ད་སྐུ་བཞི་ཅིག་ཅར་དུ་མངོན་དུ་མཛད། ཨ་རེ། ཐེག་ཆེན་ལུགས་ལ། སྐུ་བཞི་ཅིག་ཅར་མངོན་དུ་མཛད། ཨ་ནི་སྐུ་བཞི་ཅིག་ཅར་མངོན་དུ་མཛད་ནས་ཞིང་ཀུན་ཏུ་སྤྲུལ་པའི་རྣམ་པར་རོལ་པ་དཔག་མེད་པ། ཨོ་ཞིང་བྱེ་བ་ཕྲག་བརྒྱ་ལས་ནི་སྤྲུལ་སྐུ་བྱེ་བ་ཕྲག་བརྒྱ་དུས་གཅིག་ཏུ་ནི་སྤྲུལ་པ་ཡིན་ཟེར་བ། སྤྲུལ་པའི་རྣམ་པར་རོལ་པ་དཔག་མེད་དང་། ཅིག་ཅར་ཞིང་འདིར་མཛད་པ་12གྲངས། ད་དེ་འདྲ་ཟེར་ན་ད། བྱེ་བ་ཕྲག་བརྒྱ་ལ་སྤྲུལ་སྐུ་བྱེ་བ་ཕྲག་བརྒྱ་སྤྲུལ་པ་འདྲ། སྤྲུལ་སྐུ་དེ་ག་རེ། མཆོག་གི་སྤྲུལ་སྐུ་རེད་ག་རེ། མཆོག་གི་སྤྲུལ་སྐུ་རེད། སྐྱེ་བ་སྤྲུལ་སྐུ་རེད་ག་རེ། ཨ་རེ། མཆོག་གི་སྤྲུལ་སྐུ་ཡིན་ན་ལོངས་སྐུའི་བདག་རྐྱེན་བྱས་སྤྲུལ་སྐུ་ཨ་རེ། རེད་བ། མཆོག་གི་སྤྲུལ་སྐུ་ཡིན་ན་རང་གི་བདག་རྐྱེན་ལོངས་སྐུའི་བདག་རྐྱེན་བྱས་སྤྲུལ་དགོས་ཀྱི་རེད་བ། ལོངས་སྐུའི་བདག་རྐྱེན་བྱས་སྤྲུལ་པ་ཡིན་ན་ད་ལྟ་ལོངས་སྐུ་དང་ཅིག་ཅར་དུ་གྲོལ་གྱི་མ་རེད་བ། ཅིག་ཅར་བསྟན་ཟིན་སོང་། འདི་ག་རེ་ཟེར་དགོས་ཀྱི། ལ། སྐྱེ་བ་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ་ལ་ང་ཚོ་ད་ལྟ་སྐྱེ་བ་མངོན་པར་བརྒྱུད་པའི་མཛད་པ་ལ་གནས་མཁན་མ་གཏོགས་སྐྱེ་བ་སྤྲུལ་སྐུ་བཞག་གི་རེད་པས། དམ་པ་རྟོགས་དཀའ་ད་ག་འདྲ་ཡི་ག་ཚོད་འདི་ལ་ད་ལྟ་རྗེ་བཙུན་བྱམས་མགོན་ལྟ་བུ་དེ་སྐྱེ་བ་སྤྲུལ་སྐུ་ཡིན་ཟེར་བ། སྐྱེ་བ་སྤྲུལ་སྐུ་དེ་འདྲ་ཞིག་མ་བསྟན་ནི་གཞན་དག་གང་ག་སྤྲུལ་སྐུ་དེ་ལ་སྐྱེ་བ་སྤྲུལ་སྐུ་ཟེར་གི་རེད་པས། མཆོག་སྤྲུལ་སྐུ་མ་ཡིན་གྱི་དེ་ལ། ད་མཆོག་གི་སྤྲུལ་སྐུ་ལ་ང་ཚོ་དགེ་སློང་གི་རྣམ་པ་ཅན་ཅིག་དེ་འདྲ་ཞིག་དགོས་ཟེར་གྱི་ཡོད་རེད་བ། མཚན་བཟང་པོ་30རྩ་གཉིས་དཔེ་བྱད་བཟང་པོ་80སྤྲས་ལྡན་གྱི་ད་སངས་རྒྱས་ཀྱི་མཛད་པ་སྟོན་གྱི་ཡོད། ད་དེ་འདྲ་ཞིག་ལ་མཆོག་སྤྲུལ་སྐུ་ཟེར་གྱི་ཡོད་རེད་བ། དེ་ནས་ཅིག་སེམས་ཅན་རང་རང་འདུལ་མཁན་གྱི་ནི་སྤྲུལ་སྐུ་འདྲ་མི་འདྲ་སྤྲུལ་མཁན་དེ་ཚོ་ལ་དེ་ནི་བཟོ་སྤྲུལ་སྐུ་རེད་ཟེར་གྱི་འདུག་བ། སྐྱེ་བ་སྤྲུལ་སྐུ་ཟེར་ག་འདྲ་ཞིག་ད། ཡ་ད་སྐྱེ་བ་སྤྲུལ་སྐུ་ཡིན་ཏེ་ཟེར་ན། མ་ག་འདྲ་ཡིན་ན་དེ། འོ་དེ་དེ་འདྲ་སྤྲུལ་སྐུ་ཡིན་ན་མཆོག་གི་སྤྲུལ་སྐུ་ཡིན་ན་དེ་ཡིན་ཟེར་ཡོད་རེད་བ། མཆོག་གི་སྤྲུལ་སྐུ་ཡིན་ན་ལོངས་སྐུའི་བདག་རྐྱེན་ཞིག་སྤྲུལ་སྐུ་ཟེར་ཡོད་རེད་བ། རེད་བ། ང་ཚོ་ག་རེ་བ་འགྲེལ་པ་དོན་གསལ་ནང་ལ། ག་རེ་ཟ། ཡང་ཡིན་ན་ག་རེ་གཅིག་གིས་དེ་ནི་ལོངས་སྐུ་ཆོས་སྐུའི་ལོངས་སྐུའི་བདག་རྐྱེན་དང་ལོངས་སྐུའི་སྤྲུལ་སྐུའི་བདག་རྐྱེན་བྱེད་པ་སྡུད་དོ་ཟེར་གྱི་ཡོད་པ། ཨ་རེ། སོ་སྒྲ། སོ་ཞེས་སོ་སྒྲ་ཅིག་ཡོད་ད། སོ་སྒྲས་དེ་ནི་ཆོས་སྐུའི་ལོངས་སྐུའི་བདག་རྐྱེན་དང་ལོངས་སྐུའི་སྤྲུལ་སྐུའི་བདག་རྐྱེན་བྱེད་པ་སྡུད་དོ་ཟེར་བ། བྱས་ཙང་ཆོས་སྐུའི་ལོངས་སྐུའི་བདག་རྐྱེན་མ་བྱས་ད་ཆོས་སྐུ་དེ་ཡེ་ཤེས་ཆོས་སྐུ་རེད་བ། ཡེ་ཤེས་ཆོས་སྐུ་དང་ལོངས་སྐུ་དུས་མཉམ་རེད་བ་ནི། དེ་ཆོས་སྐུའི་ལོངས་སྐུའི་བདག་རྐྱེན་ག་རེ་ཟེར། ད་ལོངས་སྐུ་དང་སྤྲུལ་སྐུའི་བདག་རྐྱེན་བྱེད་ཀྱི་ཡོད་ཀྱི་རེད་བ། ཡེ་ཤེས་ཆོས་སྐུ་གིས་ནི་ཡ་ལོངས་སྐུའི་བདག་རྐྱེན་མ་བྱས་ད་ཁོ་གཉིས་དུས་མཉམ་ཡིན་པས་ཞེས་ཟེར་བ། སྐུ་བཞི་ཅིག་ཅར་མངོན་དུ་བྱས་པ་ཡིན་པས་ཟེར། སྐུ་བཞི་ཅིག་ཅར་བཞག་དུས་ཡེ་ཤེས་ཆོས་སྐུ་གཅིག་བཞག་དགོས་རེད། ལོངས་སྐུ་གཅིག་བཞག་དགོས་རེད། འོ་དེ་ལ་ཟིན་ཚོགས་འདིར་ཟེར་ཡོད་ར། རང་འབྲས། ཡེ་ཤེས་ཆོས་སྐུ་གི་རང་འབྲས་ལོངས་སྐུའི་བདག་རྐྱེན་བྱེད། ལོངས་སྐུའི་རང་འབྲས་སྤྲུལ་སྐུའི་བདག་རྐྱེན་བྱེད་ཞེས་པའི་དོན་ཡིན་ཟེར་དོ། འོ་དེ་འདྲ་ཟེར་བ་ན་ད་ཡེ་ཤེས་ཆོས་སྐུ་གི་རང་འབྲས་ལོངས་སྐུ་ག་འདྲ་སེ་སྤྲུལ་དགོས་རེད། ལོངས་སྐུ་ཁོ་རང་དང་པོ་སངས་རྒྱས་དེ་ལོངས་སྐུ་ཡིན་ག་རེ་མ་གཏོགས་ལོངས་སྐུ་ལ་ལོངས་སྐུ་གཉིས་པ་སྤྲུལ་ཡ་ཅིག་ཨེ་ཡོད། དང་པོ་སངས་རྒྱས་དེ་ཡེ་ཤེས་ཆོས་སྐུ་དེ་ཁོ་གཉིས་དུས་མཉམ་རེད་བ། ཡང་བསྐྱར་ཡེ་ཤེས་ཆོས་སྐུའི་བདག་རྐྱེན་བྱས་ལོངས་སྐུ་ཅིག་སྤྲུལ་པ་ཡིན་ན་ད་དེ་ལོངས་སྐུ་དེ་ལོངས་སྐུ་གནས་འོག་མིན་ལ་ཡོང་གི་ལོངས་སྐུ་དེ་རེད། དེ་མིན་གྱི་འོག་མིན་ལོངས་སྐུ་ཅིག་སྤྲུལ་ཡ་རེད། འོག་མིན། ད་འོག་མིན་གྱི་ཞིང་ཁམས་གཅིག་ན་ཡང་ལོངས་སྐུ་གཉིས་ཡོད་འདྲ་བས། སངས་རྒྱས་ཞིང་ཁམས་གཅིག་ནང་ལ་ལོངས་སྐུ་གཉིས་ཡོད་རེད། ཨ་ནི་འཇིག་རྟེན་ཁམས་གཅིག་ནང་ལ་སྤྲུལ་སྐུ་མཆོག་གི་སྤྲུལ་སྐུ་གཉིས་མེད་པའི་རྒྱུ་མཚན་ག་རེ་དགོས་རེད་ཡ། ལྷན་ཅིག་གཉིས་མེད་སངས་རྒྱས་བཞིན་ཟེར་བ། འཇིག་རྟེན་ཁམས་གཅིག་ན་ཡང་དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་གཉིས་འབྱུང་གི་མ་རེད། འཇིག་རྟེན་འཛམ་བུ་གླིང་འདྲ་པོ་གཅིག་གི་སྟེང་ལ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་གཉིས་འབྱུང་གི་མ་རེད། དཔེར་ན་སངས་རྒྱས་བཞིན་ཟེར་བ། ལྷན་ཅིག་གཉིས་མེད་སངས་རྒྱས་བཞིན། ཨ་རེད། སངས་རྒྱས་གཉིས་ཕེབས་དགོས་ཡོད་མ་རེད། འཛམ་བུ་གླིང་གཅིག་ནང་ལ་སངས་རྒྱས་གཉིས་ཕེབས་དགོས་ཡོད་མ་རེད། ག་རེ་ཟེར་ན་སངས་རྒྱས་གཅིག་གིས་འདུལ་མ་ནུས་ན་གཉིས་ཕེབས་ན་ལ་འདུལ་ཐུབ་ཀྱི་མ་རེད། གཅིག་འདུལ་ཐུབ་ན་དེ་གིས་འགྲིག་གི་རེད་ཟེར་རོ། འོ་དེ་ནང་བཞིན་གྱི་ལོངས་སྐུ་ལ་ཡང་དེ་ཡིན་པས་ཟེར་ད། ལོངས་སྐུའི་ཞིང་གཅིག་ལ་ལོངས་སྐུ་གཉིས་སྤྲུལ་མི་དགོས་ཡིན་པ་ད་ལོངས་སྐུ་གཅིག་གིས་འདུལ་འདུལ་མི་ནུས་ན་གཉིས་ཕེབས་ན་ལ་འདུལ་གི་མ་རེད་བ། གཅིག་གིས་འདུལ་ཐུབ་ན་དེ་འགྲིག་གི་ཡོད་རེད། ད་ག་འདྲའི་གོ་བ་སྤྲུལ་པ་ཡིན་ཟེར་ནས། ལ། འོག་མིན་རབ་གསལ་ད་འོག་མིན་ནི་ཞིང་ཁམས་གཅིག་ད་བྱས་ཙང་ལོངས་སྐུའི་ཞིང་གཅིག་ལ་ལོངས་སྐུ་གཉིས་དེ་འདྲ་ཡོད་རེད་པས། འདི་སྤྲུལ་ད་དེ་ལ་སྤྲུལ་པའི་དགོས་པ་ག་རེ་ཡོད་རེད། ལོངས་སྐུ་སྔ་མ་དེ་གིས་འདུལ་མ་ཐུབ་ཡ་གཅིག་ཡང་ལོངས་སྐུ་ཕྱི་མ་དེ་གིས་འདུལ་རྒྱུ་ཡོད་ད། འོ་དེ་ང་ཚོ་དེ་ལུང་དོན་དེ་འདྲ་བཞག་འདུག་བ། ཆོས་སྐུའི་རང་འབྲས་ལོངས་སྐུའི་བདག་རྐྱེན་དང་། ཨ་ནི་ལོངས་སྐུའི་རང་འབྲས་སྤྲུལ་སྐུའི་བདག་རྐྱེན་བྱེད་ཞེས་པའི་དོན་ཡིན། ད་ཁོ་རང་ད་ལྟའི་གཞུང་ཁོ་རང་ནང་ལ་ཟེར་ན་རང་འབྲས་ཡོད་མ་རེད་བ། སོ་འབྲས་དེ་ནི་སོ་འབྲས་ག་ས་ཆོས་སྐུའི་ལོངས་སྐུའི་བདག་རྐྱེན་དང་ལོངས་སྐུའི་སྤྲུལ་སྐུའི་བདག་རྐྱེན་བྱེད་པ་སྡུད་དོ་ཟེར་ཡོད་རེད་བ། འོ་དེ། འོ་ད་གལ་སྲིད་རང་འབྲས་སྦྱར་བ་ཡིན་ན་དེ་རང་འབྲས་དེ་ག་འདྲ་ཞིག་ལ་སྤྲུལ་པ་ཡིན་ན་དེ་ང་ཚོ་དོགས་པ་ཟ་གི་འདུག་བ། རེད་བ། སུ་ལ་ཞུ་དང་། དཔེར་ན་འདི། རེད་བ། དཔེར་ན་ད་ང་ཚོ་དེ་ཚོ་བྱང་སེམས་རྒྱུན་མཐའ་བ་དེ་དཔེར་ན་སྤྲུལ་གཞི་བྱང་སེམས་རྒྱུན་མཐའ་བ་ཅིག་འོག་མིན་ཡོད་པ་ཅིག་ད་དེའི་སྤྲུལ་པའི་དགེ་སློང་ཅིག་ད་འདོད་པ་ན་ཡོད་པ་ཅིག་ད་དེ་འདྲ་བྱས་ན་ནི། རེད་བ། ལོངས་སྐུ་ཁོ་གཉིས་ཀའི་དངོས་གཞི་རེད་སོང་། ད་འདི་འདོད་པ་ན་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་ས་བཅུ་པ་བ་དེ་དང་འོག་མིན་ན་ཡོད་མཁན་བྱང་ཆུབ་སེམས་དཔའ་ས་བཅུ་པ་གཉིས་ཀ་ལོངས་སྐུ་དེ་གི་དངོས་གཞི་རེད་སོང་གཉིས་ཀ། ཁོ་གཉིས་གཉིས་ཀ་དུས་གཉིས་སངས་རྒྱས་འགྲོ་བ། ཁོ་གཉིས་གཉིས་ཀ་ལོངས་སྐུའི་ངོ་བོར་སངས་རྒྱས་འགྲོ་བ། ད་ལོངས་སྐུའི་ངོ་བོར་སངས་རྒྱས་འགྲོ་ཙང་ད་རང་འབྲས་ལོངས་སྐུའི་བདག་རྐྱེན་བྱེད་མཁན་གྱི་ཡེ་ཤེས་ཆོས་སྐུ་སུས་བསྒྲིགས་ཏེ་བཞག་ཁོ་རང་། ཁོ་རང་སོ། རེད་བ་ནི། དེ་ཡིན་ནི་དེ་ལོངས་སྐུ་སྤྲུལ་བ་ཡིན་པ་དང་ནི། དེ་ལོངས་སྐུའི་བདག་རྐྱེན་བྱས་རེད། ནི་ཞེས་གཅིག་པུ་གིས་ལོངས་སྐུའི་བདག་རྐྱེན་བྱེད་ཀྱི་རེད། ད་ཁོ་རང་གི་ཡོངས་འཛིན་དུ་གྱུར་པའི་ད་བྱང་ཆུབ་སེམས་དཔའ་འདྲ་བ་དང་འདྲ་མི་འདྲ་ཡོང་རེད། དེ་ཚོ་གང་གིས་ལོངས་སྐུའི་བདག་རྐྱེན་བྱེད་ཀྱི་རེད། སྤྲུལ་མ་རེད་པ་ད། ད་ག་འདྲ་ཡིན་མི་ཤེས་ཡ། སྤྲུལ་པའི་རྣམ་པར་རོལ་པ་དཔག་མེད་དང་། ཅིག་ཅར་ཞིང་འདིར་མཛད་པ་12་གྲངས་ཨ་རེད། བྱེ་བ་ཕྲག་བརྒྱ་བསྟན་པ་ཐེག་ཆེན་ལུགས་ཟེར་ད། ཁྱེད་ཚོ་སྤྲུལ་སྐུ་བྱེ་བ་ཕྲག་བརྒྱ་ཨ་རེད། ཨོ་ཡ། འཛམ་གླིང་བྱེ་བ་ཕྲག་བརྒྱ་ནང་ལ་སྤྲུལ་སྐུ་བྱེ་བ་ཕྲག་བརྒྱ་ཟེར། ཨོ། དེ་དེ་ནི་དགོས་པ་དེ་རེད་བསྟན་གྱི་རེད་ཟེར། ད་དེ་བསྟན་གྱི་དེ་སུའི་ལུགས་རེད་ཟེར་ན་ཐེག་ཆེན་པའི་ལུགས་རེད་ཟེར་ཨ་རེད། ཨོ་ཡ། ཨོ་ཡ། ད་འཛམ་གླིང་བྱེ་བ་ཕྲག་བརྒྱ་ང་ཚོ་དེ་རྩི་ཤེས་ཀྱི་ཡོད་ར། འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་ཡོད་ར། ང་ཚོ་བྱེ་བ་ཕྲག་བརྒྱ་ལོན་གྱི་རིན་པོ་ཆེ་ཟེར། འཛམ་གླིང་བྱེ་བ་ཕྲག་བརྒྱ་གསུང་གི་འདུག་ཨ། འཛམ་གླིང་བྱེ་བ་ཕྲག་བརྒྱ་དེ་ག་འདྲས་བརྩི་དགོས་རེད་ཟེར་ན། འཛམ་གླིང་བྱེ་བ་ཕྲག་བརྒྱ་དེ་ང་ཚོ་དཔེར་ན་ཕྱིའི་ལྕགས་རི་གཅིག་ཡོད་ར་བ། ཕྱིའི་ལྕགས་རི་གཅིག་གི་ནང་ལ་ཡང་ནི་རིའི་རྒྱལ་པོ་རི་རབ། མཐར་གླིང་བཞི་གླིང་ཕྲན་བརྒྱད་ནི་བར་སྣང་གི་ཉི་ཟླ་དང་བཅས་པ་དེ་འདྲས་ཆ་ཚང་ཅིག་ཡོད་ཨ་རེད། ཨོ་དེ་འདྲས་ཅིག་ཆ་ཚང་ཅིག་རྩིས་གཞི་བྱས་པའི་གི་དེ་འདྲས་ཅིག་སྟོང་གཅིག་ལ་ཡང་སྟོང་གཅིག་པུའི་འཇིག་རྟེན་གྱི་ཁམས་ཟེར་གི་སྟོང་གཅིག་པུའི་འཇིག་རྟེན་གྱི་ཁམས་ཨ་རེད། གླིང་བཞི་རི་རབ་དང་བཅས་པ་དཔེར་ན་ཕྱིའི་ལྕགས་རི་གཅིག་གི་ནང་ལོགས་ལ་ང་ཚོ་མཎྜལ་དེ་མ་སོང་ན་ལྕགས་རི་གཅིག་གི་ནང་ལོགས་ལ་ཡང་གླིང་བཞི་རི་རབ་ཉི་ཟླ་དང་བཅས་པ་དེ་འདྲས་ཆ་ཚང་གཅིག་ལ་ཡང་རྩིས་གཅིག་དེ་འདྲས་གཅིག་ལ་གཅིག་ཟེར་རྩིས་པས་དེ་འདྲས་ཅིག་སྟོང་གཅིག་ལ་ཡང་སྟོང་གཅིག་པུའི་འཇིག་རྟེན་གྱི་ཁམས་ཟེར་གི་ཡོད་རེད། ད་དེ་འདྲས་ཀྱི་སྟོང་གཅིག་པུའི་འཇིག་རྟེན་ཁམས་ཅིག་ཨ་འདུག་ཨོ་དེ་འདྲས་ཀྱི་སྟོང་གཅིག་པུའི་འཇིག་རྟེན་ཁམས་དེ་ཡང་རྩིས་གཞི་བྱས་ནས་དེ་འདྲས་གཅིག་གཉིས་གསུམ་བཞི་ཟེར་དེ་འདྲས་ཡང་རྩིས་པའི་གི་སྟོང་གཅིག་ལ་ཡང་སྟོང་བར་མའི་འཇིག་རྟེན་གྱི་ཁམས་ཟེར་གི་ཡོད་རེད། ད་དེ་འདྲའི་སྟོང་བར་མའི་འཇིག་རྟེན་ཁམས་དེ་རྩིས་གཞི་བྱས་པས་དེ་འདྲའི་སྟོང་གཅིག་ལ་ནི་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་གྱི་ཡོད་རེད། འོ་དེ་སྟོང་གསུམ་གྱི་སྟོང་ཆེན་པོ་དང་ནི་བྱེ་བ་ཕྲག་བརྒྱ་དོན་གཅིག་རེད། ཨ་རེད། ད་འཛམ་གླིང་བྱེ་བ་ཕྲག་བརྒྱ་ཡོད་དེ་ལ། ཨ་རེད། སྟོང་གསུམ་གྱི་སྟོང་ཆེན་པོ་ཟེར་གྱི་དེ་ལ་ད་འཛམ་གླིང་བྱེ་བ་ཕྲག་བརྒྱ་རེད་བ། ལྷོ་འཛམ་བུ་གླིང་བྱེ་བ་ཕྲག་བརྒྱ། ནུབ་བ་ལང་སྤྱོད་བྱེ་བ་ཕྲག་བརྒྱ། འོ་ད་དེ་འདྲ་ཡོད་ཟེར་གྱི་རེད། ཨ་རེད། དེ་འདྲ་ཟེར་གྱི་རེད་བ། ད་དེ་འདྲ་ཟེར་ན་དཔེར་ན་ད་ལྷོ་འཛམ་བུ་གླིང་ཡིན་ན་དེའི་ནང་ང་ཚོ་དེ་ཨ་ཡོད་ཟེར་ན་ལྷོ་འཛམ་བུ་གླིང་ད་ཆ་ཚང་ཅན་ཡོད་རེད་བ། ད་ལྷོ་འཛམ་བུ་གླིང་ཡིན་ན་དེའི་ནང་ལ་དེ་ནི་ལྷོ་འཛམ་བུ་གླིང་གི་ནི་རྒྱ་གར་དང་བོད་དང་དེ་འདྲའི་བྱེ་བ་ཕྲག་བརྒྱ་ཨ་ཡོད་ཟེར་ན། བོད་བྱེ་བ་ཕྲག་བརྒྱ་ཨ་ཡོད། ནི་འཛམ་གླིང་གཅིག་ཕྱི་ལྕགས་རི་གཅིག་ནང་ལ་ད་འཛམ་གླིང་གཅིག་པུ་མ་ཚང་གི་རྒྱ་གར་དང་དེ་ནི་དེ་འདྲའི་བོད་དང་དེ་འདྲའི་ས་ཆ་མ་ཚང་གི་ནི་འཛམ་བུ་གླིང་ཆ་ཚང་གཅིག་ཡོད་རེད་ན། འོ་དེ་དེ་འདྲའི་དོགས་པ་སྐྱེ་གི་འདུག་ཨ་ནི་འགྱུར་བ། བྱེ་ བྱེ་བ་ཕྲག་བརྒྱ་ཡོད་ཙང་འཛམ་གླིང་བྱེ་བ་ཕྲག་བརྒྱ་ཡོད་རེད། ད་ལྷོ་འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ཡོད་ཙང་དེའི་ནང་ལ་ནི་བོད་བྱེ་བ་ཕྲག་བརྒྱ་ཡོད། ད་བོད་བྱེ་བ་ཕྲག་བརྒྱ་ཡོད་ན་དགའ་ལྡན་བྱེ་བ་ཕྲག་བརྒྱ་ཡོད། ད་དགའ་ལྡན་ཡོད་ན་ད་དགའ་ལྡན་བྱེ་བ་ཕྲག་བརྒྱ་ཡོད། ནི་མི་རེ་རེ་བཙུགས་ཟེར་བྱས་ན་ནི་ཁྱོད་རང་བྱེ་བ་ཕྲག་བརྒྱ་ཨ་ཡོད་ཟེར། བཙུགས་ན་ནི་ཁྱད་མཚར་རེད་འདུག་ད། ཨ་རེད། ཨོ་བྱེ་བ་ཕྲག་བརྒྱ་རྩི་སྟངས་དེ་འདྲ་རེད་ད། ཟེར་ཧ་གོ་སོང་། དེ་ད་ལྟ་མཛོད་གནས་གསུམ་པའི་ནང་ཡོད་རེད་རོ། དེ་རྩ་བ་དེ་ཨ་རེད། རི་རབ་དང་ནི་གླིང་བཞི་དང་ག་ས། རི་རབ་དང་ནི་གླིང་བཞི་དང་། ཚངས་པའི་འཇིག་རྟེན་སྟོང་ལ་ནི། སྟོང་ནི་གཅིག་པུ་ཡིན་པར་འདོད།